ཆོས་རྣམས་ཚུལ་བཞིན་སྦྱང་བ་དང་། བྱང་ཆུབ་ཐོབ་ཏུ་བདག་ཉིད་ཀྱང་། བདག་གིས་མཆོད་ཕྱིར་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་བ་ཀུན་གྱི་ལམ་གྱི་ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་དག་ཤེས་བྱས་དམ་པའི་ཆོས་ཉན་བྱས་ནས་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། རྒྱལ་སྲས་ཆེན་པོ་ཞི་བ་ལྷའི་གསུང་ལས། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཕྱི་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག། གསུངས་པ་ནང་བཞིན། དལ་འབྱོར་ཚང་བའི་མི་ལུས་དེ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་སྒྲོལ་བར་བྱེད་པའི་གྲུ་དང་དཔེ་མཚུངས་པ་ཡིན་པ་རེད། གྲུ་ཡི་གཟུགས་སུ་བཀོད་གནང་བ་རེད། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པའི་སྡུག་བསྔལ་གྱི་རང་བཞིན་གྱི་འཁོར་བའི་ཆུ་བོ་འདི་ལས་སྒྲོལ་བར་བྱེད་པ་ལ། དལ་བའི་རྟེན་བཟང་པོ་དེ་གྲུ་གཟིངས་དང་འདྲ་བ་ཡིན་གསུངས་རེད། གྲུ་འདི་ཕྱི་ནས་རྙེད་དཀའ་བས། ཆུ་ཀླུང་དེ་ཚོ་ལ་ཡར་བརྒལ་མཁན་གྱི་གྲུ་བཏང་མཁན་དེ་ཚོས་དུས་ཚོད་ངེས་ཅན་ཅིག་ནས་མ་གཏོགས་རྟག་པར་གྲུ་བཏང་བསྡད་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ད་གྲུའི་ཐེངས་མ་མཐའ་མ་ར་བ་དེ་འགྲོ་ཚར་སོང་ན་ཡང་བསྐྱར་རག་གི་མ་རེད་གསུངས་རེད། གྲུ་འདི་ཕྱི་ནས་རྙེད་དཀའ་བས། བྱས་ཙང་དེ་མ་ལོག་པའི་གོང་ནས་ཡར། གྲུའི་ཐེངས་པ་དེ་མ་རྫོགས་པའི་གོང་ནས་ཡར། རྗེས་ཟིན་པ་བྱེད་དགོས་རེད་མ་གཏོགས། སྐབས་དེ་དུས་གཉིད་ལོག་བསྡད་པ་ཡིན་ན། རྣམ་གཡེང་གི་དབང་གིས་གློད་བཞག་པ་ཡིན་ན། རྨུགས་པ་རེད་གསུངས་རེད། ལྐུགས་པ་རེད་གསུངས་རེད། རྨུགས་པ་དུས་སུ་གཉིད་མ་ལོག། དུས་ཡོལ་བའི་སྐབས་ལ་ཡང་གཉིད་ལོག་ནས་མ་བསྡད་པ་བྱས་ནས་ངེས་པར་དུ་གྲུ་གཟིངས་རྗེས་ཟིན་པ་བྱེད་དགོས་རེད། དེ་ནང་བཞིན་བྱས་ནས། དལ་འབྱོར་ཚང་བའི་མི་ལུས་འདི་འཆི་བ་མི་རྟག་པས་མ་འཇིག་པའི་གོང་ནས་ཡང་གཉིད་ལོག་ནས་མ་བསྡད་པ་བྱས་ནས་གང་ལྟར་ཉིན་དང་མཚན་དུ་སྙིང་པོ་ལེན་ཐུབ་པ་ཅིག་དགོས་ཀྱི་རེད་ཨ་འདུག་གསུངས་པ་ཡིན་པ་རེད། དེ་འདྲ་སོང་ཡིན་ཙང་ད་རེས་ལན་གཅིག་རྙེད་པའི་ལུས་རྟེན་འདི་ཡི་ཐོག་ནས། སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཅིག་དང་ཚེ་རབས་གཏན་གྱི་འདུན་མ་འགྲུབ་པ་ཅིག་ངེས་པར་དུ་བྱེད་དགོས་ཡ་དེ་མེད་དུ་མི་རུང་བ་ཡིན་པ་རེད། ད་དེ་ཡང་ག་འདྲས་བྱེད་དགོས་རེད་ཟེར་ན། རྒྱལ་བའི་གསུང་རབ་དང་དམ་པའི་ཆོས་ལུང་གི་ཆོས་ལ་ཡ་ཐོས་བསམ་གྱི་སློབ་སྦྱོང་བྱེད། ལུང་གི་ཆོས་ལ་ཐོས་བསམ་གྱི་སློབ་སྦྱོང་བྱེད་པ་དེ་ཉམས་སུ་བླངས་ནས། རྟོགས་པའི་བསྟན་པ་དེ་རང་རྒྱུད་ལ་སྐྱེས་པར་བྱེད་པ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར། ད་སངས་རྒྱས་ཀྱི་ཆོས་རང་གི་རྒྱུད་ལ་སྐྱེ་བར་བྱེད་པའི་ཐབས་ཤེས་དེ། ལུང་གི་ཆོས་ཐོས་པས་བཟུང་ཡ་དང་རྟོགས་པའི་ཆོས་ཉམས་ལེན་གྱིས་སྒྲུབ་ཡ་དེ་གཉིས་མ་གཏོགས་ཐབས་ལམ་གཞན་པ་གང་ཡང་མེད་པ་རེད། དེ་འདྲ་ཡིན་ཙང་རྒྱལ་བའི་གསུང་ངམ་ཐོས་པ་བྱེད་པ་དེ་ཤིན་ཏུ་གལ་ཆེ་བ་ཡིན། དེ་ཐོས་པ་བྱེད་པའི་ཚུལ་དེ་ཡང་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཐོས་པ་མ་བྱས་པ་ཡིན་ན། བཀའ་གདམས་གོང་མ་ཚོས་གསུངས་པ་ནང་བཞིན་རེད། ཆོས་ཐེག་པ་ཆེན་པོའི་ཆོས་ཡིན་པས་མི་ཆོག། གང་ཟག་ཐེག་པ་ཆེན་པོའི་གྲལ་ཚུད་པ་ཅིག་དགོས་གསུངས་པ་ནང་བཞིན། ཉན་ཡག་གི་ཆོས་དེ་ཐེག་པ་ཆེན་པོའི་ཆོས་དང་གསང་སྔགས་ཀྱི་ཆོས་ཟབ་མོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཉན་མཁན་གྱི་གང་ཟག་དེ་ཆོས་ཉན་པའི་ཀུན་སློང་དེ་ཐེག་པ་ཆེན་པོའི་ཀུན་སློང་གི་གྲངས་སུ་མ་ཚུད་པ་བྱས། ཚེ་འདི་སྣང་གི་ཆེད་དུ་དང་སྐྱེ་བ་ཕྱི་མའི་ཙམ་གྱི་ཆེད་དུ། ཡང་མིན་ན་ཐར་པའི་གོ་འཕང་ཙམ་གྱི་ཆེད་དུ་ཉན་པ་ཡིན་ན་ད་ཐེག་པ་ཆེན་པོའི་ཆོས་ལ་མི་འགྲོ་བ་རེད། དེ་འདྲ་ཡིན་ཙང་ཆོས་ཉན་པའི་ཀུན་སློང་དེ་ངེས་པར་དུ་ཡང་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་རྩིས་ཟིན་པ་ཅིག་ངེས་པར་དུ་དགོས་པ་གལ་ཆེན་པོ་ཡིན་པ་རེད། འོ་དེ་འདྲ་ཡིན་ཙང་། ཆོས་འཆད་ཉན་བྱེད་པའི་ཐོག་མ་ནས་ཡང་རང་གི་སེམས་རྒྱུད་ལ་བརྟག་པ་བྱས་ནས། བསམ་བློ་བཟང་པོ་གཅིག་གིས་ཆོས་ཉན་ག་སླེབས་འདུག་ན་རྗེས་སུ་ཡི་རང་བྱེད་ཡ་རེད། བསམ་བློ་གང་ཡང་མེད་པ་དང་བསམ་བློ་ཐེབས་ཆག་ཅིག་གིས་ཆོས་ཉན་སར་སླེབས་པ་ཡིན་ན་ཆོས་མ་ཉན་གོང་ནས་ཡང་ཀུན་སློང་དེ་བཅོས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རང་གི་སེམས་ལ་ཡང་ངེས་པར་དུ་རྒྱུ་མཚན་གྱི་སྒོ་ནས་བཤད་སྦྱང་བྱས་ནས། དེ་ཐེག་པ་ཆེན་པོའི་ཆོས་ཡང་དག་པ་ཞིག་ཉན་པ་ལ་ཡང་ཀུན་སློང་རྣམ་པར་དག་པ་ཅིག་དགོས་ཀྱི་རེད། དེ་འདྲ་སོང་བ་ཡིན་ཙང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་ངས་ཆོས་འདི་ཉན་གྱི་ཡིན་བསམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་བཅས་འདུག་ཟིན། ད་གང་གསན་པར་བྱ་བའི་ཆོས་ནི། གསེར་གླིང་གི་བླ་མ་ཆོས་སྐྱོང་གིས་བསྡུས་པའི་ བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་དོན། རྩ་བའི་དོན་11་ཏུ་བསྡུས་པ་ཟེར་ཡ་དེའི་ཐོག་ནས་བཤད་ཁྲིད་མདོར་བསྡུས་ཤིག་འབུལ་བའི་སྐབས་སུ་བབས་པ་རེད། ད་དེ་ལ་ཡང་རྩ་བའི་དོན་11་པའི་བསྡུས་ཚུལ་གྱི་དབང་དུ་བྱས་པ་ཡིན་ན། རྩ་བའི་གཙོ་བོའི་དོན་དང་པོ་དེ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ཡ་དེ་བྱས། ད་དེ་སོང་ཟིན་པ་བྱས། ཤོ་ལོ་ཀ་དང་ཤོ་ལོ་ཀ་གཅིག་དེ་དེ་སོང་ཟིན་པ་བྱས། ད་གཙོ་བོའི་དོན་གཉིས་པ་དེ། སྙིང་པོ་ཇི་ལྟར་ལེན་པའི་ཚུལ་ལ་ཡང་དང་པོ་བྱང་ཆུབ་སེམས་སྒོམ་དགོས་ཡ་དང་། དེའི་ཆེད་དུ་བྱང་ཆུབ་སེམས་ཕན་ཡོན་བསྟན་པ། དེ་སོང་ཟིན་པ་བྱས། དེ་ནས་གཙོ་བོའི་དོན་གསུམ་པ་དེ། བྱང་ཆུབ་སེམས་བཟུང་བའི་སྔོན་འགྲོ་ལ་ཡན་ལག་བདུན་པ་ལ་སོགས་པ་སེམས་བཟུང་བའི་ཚུལ་དེ་བྱས། དེ་སོང་ཟིན་པ་བྱས། ད་དེའི་ཆ་ཤས་ལ་ཡང་བྱང་ཆུབ་སེམས་དངོས་སུ་བཟུང་བའི་ཚུལ་དེ། བླ་མ་རྒྱལ་བ་སྲས་ཀྱི་དྲུང་ནས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱི་ཞེས་སོགས་ཀྱི་ཚིག་བརྗོད་ལ་བརྟེན་ནས། བྱང་ཆུབ་སེམས་གསུངས་པ་དེ་ད་ཁ་སང་སོང་ཟིན་པ་བྱས། ད་རྩ་བའི་དོན་བཞི་པ་དེ་སེམས་བསྐྱེད་ནས་བསླབ་པ་ལ་སློབ་དགོས་པར་བསྟན་པ་དེ་ཁ་ཐུག་ཏུ་སླེབས་བསྡད་ཡོད་རེད། ད་ཁ་སང་ཞུས་པ་ནང་བཞིན་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱི་ཞེས་སོགས་ཀྱི་ཆོ་ག་ལ་བརྟེན་ནས་ཚིག་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་རྟེན་གྱི་དྲུང་ནས་ལེན་པ་ཡིན་ན་ཡང་རེད། བླ་མའི་དྲུང་ནས་ལེན་པ་ཡིན་ན་རེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁའ་ལ་བཞུགས་ཡོད་སྙམ་པའི་སྡོམ་པ་ལེན་པའི་ཡུལ་དེ་གསལ་བཏབ་ནས། དེ་ནས་འདོན་རྒྱུ་རང་གིས་འདོན་དགོས་ཡོད་རེད་དེ། བསམ་བློའི་ནང་ལ་བླ་མ་ཐུབ་པའི་དབང་པོའི་རྗེས་སུ་འདོན་གྱི་ཡོད་བསམ། ད་བླ་མའི་དྲུང་ནས་ལེན་པ་ཡིན་ན་བླ་མའི་རྗེས་ཟློས་བྱེད་ཀྱི་རེད། བླ་མས་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་པ་ཡིན་པ་ཡིན་ན། ངེས་པར་དུ་རང་གི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་མ་ཉམས་པ་ཡོད་པ་ཅིག་ངེས་པར་དུ་དགོས་རེད། བླ་མ་དེ་ལས། དེ་འདྲ་ཡིན་ཙང་། བླ་མ་དེ་འདྲས་ཀྱིས་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་པ་ཡིན་ན། རང་གི་རྒྱུད་ལ་བྱང་ཆུབ་སེམས་ཀྱི་སྡོམ་པ་ཉམས་ཡོད་མེད། རྩ་ལྟུང་18་ལ་སོགས་པ་བྱུང་ཡོད་མེད་དེ་བརྟག་དཔྱད་བྱས་ནས་བྱུང་ཡོད་པ་ཡིན་ན་རང་ཉིད་ཀྱིས་བསྐྱར་སྡོམ་པ་ལེན་དགོས་རེད། རྟེན་གྱི་དྲུང་དུ་སྡོམ་པ་ལེན། ཨ་ནི་དེ་ནས་མི་ལ་ཕར་གནང་མ་གཏོགས་རང་གི་རྒྱུད་ལ་སྡོམ་པ་མེད་པ་ལ་ཡང་དེ་གནང་ཡ་ཡོད་མ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་སོ་ཐར་པའི་སྡོམ་པ་དང་མི་འདྲ་བ་ཉམས་པ་ཡིན་ན་ཡང་བསྐྱར་དུ་ལེན་ཡ་ཡོད་པ་དང་། རྟེན་གྱི་དྲུང་ནས་ལེན་ཡ་ཡོད་པ་དེ་ད་སྟབས་བདེ་བ་དེ་ཅིག་རེད། དེ་འདྲ་ཡིན་ཙང་བ་འདུག་སེ་བྱས་ནས། བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ཆོ་ག་དེ་ཇི་ལྟར་སྔོན་གྱི་བདེ་གཤེགས་ཞེས་ཟེར་ཡ་དེ། སྔོན་གྱི་བདེ་བར་གཤེགས་པ་རྣམས་ཀྱིས་ཇི་ལྟར་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་པ་ནང་བཞིན་ང་ཡང་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཀྱི་ཡིན། བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ཚུལ་དེ་ལ་ཡང་། སངས་རྒྱས་འདས་པའི་སངས་རྒྱས་རྣམས་ཀྱིས་སེམས་བསྐྱེད་པ་དང་སྤྱོད་པ་ལ་བསླབ་པ་དེ་དཔེ་ལ་བཞག་ཡ་དེ་ག་རེ་རེད་ཟེར་ན། ཕྱོགས་གཅིག་ནས་སངས་རྒྱས་བྱང་ཆུབ་སེམས་དཔའ་བྱོན་ཟིན་པ་རྣམས་ཀྱི་བྱིན་རླབས་འཇུག་ཡ་དང་། ཕྱོགས་གཞན་པ་གཅིག་ནས་ད་མིག་དཔེ་ཡར་ལས་ཟེར་ཡ་གི་ཚུལ་རབ་དེ་རེད། སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ནས་ང་ཚོ་བོད་པའི་ངག་རྒྱུན་ནང་ནས་ཡོད་པ་ཅིག་རེད། དེ་ཡིན་ཙང་སྔོན་གྱི་བདེ་གཤེགས་རྣམས་ཀྱིས་ཇི་ལྟར་མཛད་པ་ནང་བཞིན་ངས་ཡང་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན། བྱེད་ལུགས་བྱེད་སྟངས་དེ་ཡང་དཔེ་ལྟ་ས་ཅིག་ཡོད་རེད་ལ། སངས་རྒྱས་བྱང་སེམས་ཀྱི་མཛད་པ་ལ་ཡང་རྗེས་སུ་ཡི་རང་བ་དང་དད་པ་བྱེད་པའི་བསོད་ནམས་ཅིག་ཐོབ་ཀྱི་རེད། དེ་ལ་བརྟེན་ནས་རང་གི་རྒྱུད་ལ་བྱང་ཆུབ་སེམས་སྐྱེ་སླ་བ་དང་སྤྱོད་པ་ལ་བསླབ་བདེ་བ་ཡོང་ཡག་གི་ཁྱད་པར་ཡོད་པ་ཡིན་ཙང་དེ་གསུང་དགོས་པའི་རྒྱུ་མཚན་དེ་འདྲ་ཡིན་པ་འདྲ། བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་དེ་ད་ང་རང་ཚོ་ནམ་རྒྱུན་ནས་ཆོ་ག་ཕྱག་ལེན་གྱི་བཟོ་འདྲ་ཅིག་གནང་གི་ཡོད་རེད་དེ། དོན་དུ་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་ཡག་གི་སྐལ་བ་རག་པ་དེ་སུ་ལ་ཡོད་རེད་ཟེར་ན། རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་པ་ཅིག་ལ་ཡོད་རེད། ད་དེ་མེད་པ་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ལ་བརྟེན་ནས་བྱང་སྡོམ་མཚན་ཉིད་པ་ཅིག་མ་སྐྱེས་པ་ཡིན་ན་ཡང་། ཅིག་གི་ཆ་མཐུན་གྱི་དགེ་བ་ར་བ་ཅིག་གི་ད་ཅིག་སྐྱེ་མདོག་ཁ་པོ་རེད་བ། དེ་ང་རང་ནམ་རྒྱུན་བླངས་བསྡད་དགོས་རེད། དེ་ཡིན་ཙང་བྱང་ཆུབ་སེམས་དཔའི་སྡོམ་པ་བླང་བའི་ཆེད་དུ་བྱང་ཆུབ་ཀྱི་སེམས་སྦྱང་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་། ཁ་སང་ད་སྡོམ་པ་བླངས་པའི་ཚུལ་དེ་མ་ཞུ་བའི་སྔོན་ལ། རྒྱུ་འབྲས་མན་ངག་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་དེ་མདོར་བསྡུས་ཞུས་ཟིན་པ་རེད། ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་འོག་ལ་ཡོང་ཡ་རེད། གང་ལྟར། བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་རྒྱུད་ལ་སྐྱེ་བའི་ཐབས་བློ་སྦྱངས་པའི་རིམ་པ་དེ་ལ་མན་ངག་རྒྱུ་འབྲས་བདུན་དང་བདག་གཞན་མཉམ་བརྗེའི་རིམ་པ་གཉིས་ཡོད་པའི་ནང་ནས་གཉིས་ཆར་ལ་ཉམས་ལེན་བྱས་པ་ཡིན་ན་དེ་ཕན་ཐོགས་པོ་ཡོད་རེད། ཐོག་མ་ཡིན་ན་བརྒྱུད་པ་གཉིས་པོ་དེ་ཐ་དད་ཡོད་པ་ཅིག་རེད་དེ། ཇོ་བོ་རྗེ་ཨ་ཏི་ཤ་མན་ཆད་ནས་བརྒྱུད་པ་གཉིས་ཆ་ལོ་གཅིག་ཏུ་འདྲེས་ནས་ད་ད་ལྟ་ང་རང་ཚོའི་ལམ་རིམ་གྱི་བརྒྱུད་པ་ཡོད་བསྡད་པ་དེ། མན་ངག་བདུན་དང་བདག་གཞན་མཉམ་བརྗེ་གཉིས་ཆ་ལོ་གི་མན་ངག་ཕྱོགས་གཅིག་ཏུ་བསྒྲིལ་ནས་དེ་གཉིས་ཆ་ལོ་མཉམ་དུ་ཉམས་ལེན་བྱེད་ཡག་གི་གོ་སྐབས་ཡོད་པ་ཅིག་འདུག་ཆགས་བསྡད་ཡོད་རེད། དེ་ཡིན་ཙང་། མན་ངག་རྒྱུ་འབྲས་བདུན་པོ་དེ་རིམ་བཞིན་དུ་ཤར་སྒོམ་བྱས་ནས་དམིགས་པ་ལ་བསྐྱངས་ནས་ཨ་ནི་དེ་ལ་བརྟེན་ནས་རང་གི་རྒྱུད་ལ་ཡ་གཞན་དོན་དོན་གཉེར། རང་གི་རྒྱུད་ལ་ཡ་ཐོག་མ་སེམས་ཅན་ལ་དམིགས་པའི་སྙིང་རྗེ་ཤུགས་དྲག་པོ་ཅིག་སྐྱེ་ཡག་གི་ཐབས་ཤེས་བྱེད། སྙིང་རྗེ་དེ་ལ་བརྟེན་ནས་སྡུག་བསྔལ་སེལ་བར་བྱེད་པའི་ལྷག་བསམ་ཀྱང་ལྷག་བསམ་དེའི་དབང་གིས་ཨ་ནི་གཞན་དོན་དོན་གཉེར། གཞན་དོན་དོན་གཉེར་དེའི་དབང་གིས་བྱང་ཆུབ་དོན་གཉེར། འོ་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས། ཨ་ནི་དེའི་རྗེས་ལ་སྡོམ་པ་བླངས་པ་ཡིན་ན་ཏན་ཏན་སྡོམ་པ་རྣམ་པར་དག་པ་ཅིག་སྐྱེ་ཡ་ཡིན་པ་འདུག་སེ་ཡིན་པ་རེད། ད་དེ་ལྟའི་བློ་སྦྱངས་ནས་སེམས་བསྐྱེད་པའི་རྗེས་ལ་ཡ། གཙོ་བོའི་དོན་བཞི་པ་དེ་སེམས་བསྐྱེད་ནས་བསླབ་པ་ལ་བསླབ་དགོས་པར་བསྟན་པ་ཟེར་ཡ་དེ་རེད། ད་སེམས་བསྐྱེད་ནས་བསླབ་པ་ལ་སློབ་དགོས་པར་བསྟན་པ། གཡོ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ་ཟེར་ཡ་གི་བསླབ་པ་དེ་ལ་ད་ཁ་སང་ཕྱོགས་སུ་ཞུས་ཟིན་པ་རེད། རྣམ་པ་གཉིས་ཡོད་རེད། སྡོམ་པའི་བསླབ་པ་གཅིག་དང་། སྤྱོད་པའི་བསླབ་པ་གཅིག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྟོན་པའི་བསླབ་པ་གཅིག་བྱང་ཆུབ་སེམས་དཔའི་སྡོམ་པ་ལ་སྟོན་པའི་བསླབ་པ་གཅིག་རྒྱལ་བའི་སྲས་ཀྱིས་དེ་ལྟ་བུར། བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡོ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ་གསུངས་ནས། རྒྱལ་བའི་སྲས་ཀྱི་མིང་ཐོབ་པའི་བྱང་ཆུབ་སེམས་དཔའ་དེ་ཡིས་གོང་དུ་ཇི་ལྟར་སྔོན་གྱི་བདེ་གཤེགས་ཞེས་སོགས་ཀྱི་ཚིག་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བཟུང་བ་ཡིན་ཙང་། ད་བྱང་ཆུབ་ཀྱི་སེམས་སྨོན་སེམས་དང་འཇུག་སེམས་གཉིས་པོ་དེ་མ་ཉམས་པ་བྱས་ནས་རབ་ཏུ་བརྟན་པོ་བྱས་ནས་བཟུང་དགོས་ཀྱི་རེད། དེ་བཟུང་བའི་ཆེད་དུ་ཨ་ནི་ག་རེ་དགོས་རེད་ཟེར་ན། གཡོ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ། ད་བསླབ་པ་ཞེས་པ་དེ་ནང་ལ་ཡང་སྡོམ་པའི་མི་མཐུན་ཕྱོགས་ལས་སྲུང་ཡ་དེ་གཅིག་ཆགས་ཀྱི་ཡོད་རེད། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡ་དེ་གཅིག་ཆགས་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའི་སྡོམ་པའི་མི་མཐུན་ཕྱོགས་དེ་ལ་ཡང་རྩ་བའི་ལྟུང་བ་18་དང་ཉེས་བྱས་46་ལ་སོགས་པ་གསུངས་པ་རེད། ད་དེ་ཚོ་འདི་ཞུ་གི་བསྡད་པ་ཡིན་ན། ངེས་པོ་ཅིག་ཡོད་མདོག་ཁ་པོ་མ་རེད་ལ་དུས་ཚོད་ཀྱིས་འདང་གི་མ་རེད། གང་ལྟར་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ཡང་དག་པར་སྲུང་ཡག་གི་འདུན་པ་ཡོད་མཁན་ཅིག་ཡིན་པ་ཡིན་ན། སྡོམ་གསུམ་བསླབ་བྱ་གང་ཡང་རུང་བ་ཅིག་གི་ནང་ལ་བྱང་ཆུབ་སེམས་དཔའི་སྡོམ་པའི་དེ། ད་གཞུང་ཆེན་མོ་ཐུགས་བཞེད་གནང་མཁན་ཡིན་ན་ད་དེ་ནང་གི་ངེས་པར་དུ་གཟིགས་དགོས་ཡག་གི་ཕྱག་དཔེ་ཅིག་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་བྱང་ས་ཚུལ་ཁྲིམས་ལེའུ་གི་རྣམ་བཤད་དེ་གཟིགས་དགོས་ཡ་ཅིག་རེད། ད་བྱང་ས་ཚུལ་ཁྲིམས་ལེའུ་གི་རྣམ་བཤད་ཀྱི་ནང་ལ་བྱང་ཆུབ་སེམས་དཔའི་སྡོམ་པ་མ་བརྗེད་པ་བརྗེད་པའི་ཐབས། བརྗེད་པ་མི་ཉམས་པར་སྲུང་བའི་ཐབས། སྡོམ་པའི་མི་མཐུན་ཕྱོགས་ཀྱི་རྩ་ལྟུང་དང་ཉེས་བྱས་ལ་སོགས་པའི་རྣམ་གཞག་རྒྱས་པ་དེ་བྱང་ས་ཚུལ་ཁྲིམས་ལེའུ་གི་རྣམ་བཤད་ནང་ཡོད་རེད། དེ་གཟིགས་པ་ཡིན་ན་ད་དེ་གཟིགས་ཡག་གི་ཡང་ནུས་པ་མེད་པ་དེ་འདྲ་ཡིན་པ་ཡིན་ན། སྡོམ་གསུམ་བསླབ་བྱ་རྒྱས་བསྡུས་མང་པོ་དེ་འདྲ་ཡོད་རེད། ད་སྡོམ་གསུམ་བསླབ་བྱ་བསྡུས་པ་དེ་འདྲ་གཟིགས་ཀྱི་ཡིན་ནའི་དེ་ནང་ལ་རྩ་ལྟུང་དང་ཉེས་བྱས་ཀྱི་རྣམ་གཞག་ལ་སོགས་པ་བཅས་དེ་ག་རེ་ག་རེ་ཡིན་པ་དེ་གསལ་པོ་ཞིག་བསྟན་དགོས་རེད། ད་སྤྱིར་བཏང་ང་ཚོས་ཐུན་དྲུག་བླ་མའི་རྣལ་འབྱོར་རྒྱུན་དུ་འདོན་མཁན་ཅིག་ཡིན་པ་ཡིན་ན་དེ་ནང་ལ་བྱང་ཆུབ་སེམས་དཔའི་རྩ་ལྟུང་གི་གྲངས་འདྲེན་དེ་ཡོད་རེད། ཉེས་བྱས་ཀྱི་གྲངས་འདྲེན་དེ་ཡོད་མ་རེད་དེ། རྩ་བའི་སྡོམ་པའི་གྲངས་འདྲེན་དེ་ཡོད་རེད། དེ་འདྲ་ཡིན་ཙང་དེའི་ཐོག་ནས་ཕྱིན་པ་གནང་བ་ཡིན་ན་ཨ་ནི་བསླབ་པ་ལས་མི་འདའ་བའི་ཆེད་དུ་འབད་བརྩོན་བྱེད་ཡ་ལ་ཕན་ཐོགས་ཡོང་གི་རེད། ད་བསླབ་པ་ལས་མི་འདའ་ཞེས་པའི་བསླབ་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྦྱར་བའི་སྐབས་ལ་ཡང་སྤྱོད་པ་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་རང་རྒྱུད་སྨིན་པར་བྱེད་པའི་གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི། ད་ནམ་རྒྱུན་རྩ་བའི་གསུང་སྟངས་དེ་འདྲ་རེད་ཅིག་རེད། ད་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་གི་ནང་ནས་གཙོ་ཆེ་བ་དེ་བསམ་གཏན་གྱི་ཕར་ཕྱིན་དང་ཤེས་རབ་ཀྱི་ཕར་ཕྱིན་གཉིས་པོ་དེ་ཡིན་ཙང་། རྗེ་རིན་པོ་ཆེའི་ལམ་རིམ་ཆེ་ཆུང་ལམ་རིམ་ཆེ་འབྲིང་གི་ནང་ལོགས་ལ་ཡང་ཞི་གནས་དང་ལྷག་མཐོང་གི་སྤྱོད་པ་བསླབ་ཚུལ་དེ་ཟུར་དུ་དམིགས་ཀྱིས་བཀར་ནས་རྒྱས་པོ་གསུངས་ཡོད་རེད་པ། འོ་དེ་འདྲ་ཡིན་ཙང་ད་སྤྱོད་པ་བསླབ་པའི་ཚུལ་དེ་ལམ་གྱི་རིམ་པ་ཆེ་ཆུང་གང་ཡང་རུང་བ་ཅིག་ལ་བལྟས་ནས་ད་ཞེ་དྲག་གི་གཞུང་ཆེན་མོ་ལ་སློབ་གཉེར་བྱེད་ཡ་གོ་སྐབས་མེད་པ་ཡིན་ན། ལམ་རིམ་བདེ་ལམ་དང་མྱུར་ལམ། རྣམ་གྲོལ་ལག་བཅངས་ལ་སོགས་པ་དེ་འདྲའི་གང་རུང་ནང་ནས་གཟིགས་པ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་ཚུལ་དེ་བྱས་ཏེ་གསལ་པོ་ཡོང་གི་རེད། དེ་ཡིན་ཙང་། གང་ལྟར་དེ་བྱས་དེ་བྱས་ཤེས་དགོས་ཡ་ཅིག་རེད། དཔེར་ན་ང་རང་ཚོས་སྦྱིན་པ་ ཡང་བཏང་གི་ཡོད་རེད། ཆོས་ཀྱི་སྦྱིན་པ་དང་ཟང་ཟིང་སྦྱིན་པ། མི་འཇིགས་པ་སྐྱབས་སྦྱིན་པ་ལ་སོགས་ཞར་དང་ཞོར་ལ་ཡང་ང་རང་ཚོའི་མི་ཚེ་ནང་ལ་སྦྱིན་པ་བཏང་ཡ་གོ་སྐབས་མང་པོ་ཡོད་རེད། ཚུལ་ཁྲིམས་ཡང་ང་རང་སྲུང་གི་ཡོད་རེད། ཁྱིམ་པ་ཡིན་ན་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རབ་ཅིག་སྲུང་གི་ཡོད་རེད། ཡན་ལག་ལྔའི་ཚུལ་ཁྲིམས་རབ་ཅིག་སྲུང་གི་ཡོད་རྒྱུ་རེད། ད་རབ་ཏུ་བྱུང་བ་ཡིན་ན་དགེ་ཚུལ་སློང་གི་སྡོམ་པ་ད་སྲུང་དང་སྲུང་བཞིན་པ་རེད། ད་ག་ནང་བཞིན་དེ་ནས་ཅིག་བཟོད་པ་དང་བསམ་གཏན་ལ་བརྩོན་འགྲུས་ལ་སོགས་པ་ཚུལ་གང་གའི་ཞར་དང་ཞོར་ལ་ཉམས་ལེན་ཅིག་ཡོང་གི་ཡོད་རེད། ད་ཉམས་ལེན་དེ་བྱས་ཏེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འགྲོ་དང་མི་འགྲོའི་མཚམས་དེ་ག་ནས་བཟུང་དགོས་པ་རེད་བྱས་ན། སྤྱོད་པ་དེ་ལ་ང་རང་ཚོས་བསླབ་པའི་སྐབས་ལ་ཡ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པར་བྱ་ཡ་དང་། བསླབ་པའི་རྗེས་ལ་ཡ་བྱང་ཆུབ་ཏུ་བསྔོ་ཡ། དེ་གཉིས་པོ་དེ་ཡོད་པ་ཡིན་ན། ང་རང་ཚོས་གལ་བྱུང་མ་སོང་བསམ་པ་ཡིན་ན་ཡང་། ལུས་ངག་དགེ་སྦྱོར་ཕྲ་ལ་ཕྲན་བུ་དེ་ཚོ་ཡང་། སྤོས་ཀྱི་རྐང་གཅིག་ཕུལ་ཡ་ར་བ་དང་། ཡོན་ཆབ་བདུན་ཚར་གཅིག་ཕུལ་ཡ་དེ་ཚོ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འགྲོ་བ་ཅིག་བྱེད་ཐུབ་ཡ་ཡོད་རེད། དེ་འདྲ་ཡིན་ཙང་ཅན་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་ཚུལ་དེ་རང་རང་སོ་སོས་སློབ་སྦྱོང་བྱས་ནས། དགེ་བ་གང་ཅིག་བྱས་པ་ཡིན་ན་ཡང་། དེ་འགྱུར་བྱེད་ཆེན་པོ་ཅིག་རླབས་ཆེན་པོ་ཅིག་ཡོང་ཡག་གི་ཐབས་ཤེས་བྱེད་དགོས་ཡ་དེ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཚུལ་མེད་དུ་མི་རུང་བ་ཅིག་ཆགས་ཀྱི་ཡོད་རེད། ད་དེའི་རྗེས་སུ་གཙོ་བོའི་དོན་ལྔ་པ། བག་ཡོད་བསྟེན་པ་ཟེར་བྱས་ནས་ལྔ་པ་དེ་འདུག་ཟེར་བཞག་གི་ཡོད། ད་བག་ཡོད་བསྟེན་པ་ཟེར་ཡ་དེ། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ། སེམས་དེ་བསྲུང་བར་མ་བྱས་ན། བསླབ་པ་བསྲུང་བར་ཡོང་མི་ནུས། དེ་སྤྱོད་འཇུག་གི་ལེའུ་ལྔ་པའི་ཤོ་ལོ་ཀ་དང་པོ་དེ་ནས་ཚུར་བསྡུས་བཞག་པ་རེད། སྡོམ་པའི་བསླབ་པ་ཡིན་ནའི་འདྲ་འདུག་སྤྱོད་པའི་བསླབ་པ་ཡིན་ནའི་འདྲ་འདུག་དེ་ཡིས་ཡག་པོ་བྱས་ནས་སྲུང་ཡག་གི་འདོད་པ་ཡོད་མཁན་ཅིག་ཡིན་པ་ཡིན་ན། ག་འདྲས་བྱས་ནས་སྲུང་དགོས་རེད་བྱས་ན། སྲུང་བའི་ཚུལ་དེ་རང་གི་སེམས་སྲུང་ཡག་དེ་རེད། རང་གི་སེམས་ལ་བརྟག་དཔྱད་བྱས་ནས། སེམས་དེ་ཉོན་མོངས་ཅན་གྱི་དབང་དུ་མ་བཏང་བ་བྱས། སེམས་དེ་ག་དུས་ཡིན་ན་ཡང་རྣམ་བྱང་གི་ཕྱོགས་ལ་བསྡད་ཐུབ་ཡག་གི་ཐབས་ཤེས་བྱེད་ཡག་དེ་དེ་ཅིག་བྱུང་གི་ཡོད་རེད། གལ་ཏེ་སེམས་དེ་མ་བསྲུངས་པ་བྱས་ནས་བཞག་པ་ཡིན་ན། ཚུལ་ཁྲིམས་ཀྱི་བསླབ་པ་ཡང་སྲུང་ཐུབ་ཡག་ཡོད་མ་རེད། སྤྱོད་པའི་བསླབ་པ་ཡང་སྲུང་ཐུབ་ཡག་ཡོད་མ་རེད། བསླབ་པ་སྲུང་བར་ཡོང་མི་ནུས་ཟེར་ནས་འོ་དེ་གསུངས་པ་ཡིན་པ་རེད། ད་སེམས་སྲུང་དགོས་ཀྱི་ཡོད་ན། སེམས་སྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དག། སྲོག་ལ་བབ་ཀྱང་སྲུངས་ཤིག་ཅེས། བདག་ནི་དེ་སྐད་འདོམས་པར་བྱེད། བདག་ནི་དེ་སྐད་དེ་ལྟར་ཐལ་མོ་སྦྱོར། སྲོག་ལ་བབ་ཀྱང་སྲུངས་ཤིག་ཅེས་ཟེར་ཡ་དེ་ལས། ད་ལྟ་ང་ཚོ་སྤྱོད་འཇུག་རྩ་བ་ནང་ལ་ཡོད་པ་དེ་ཐམས་ཅད་འབད་པས་སྲུངས་ཤིག་ཅེས་ཚིག་མི་འདྲ་བ་ཅིག་ཡོད་རེད། དེ་ཁྱད་པར་གང་ཡང་མི་འདུག་བདག་ནི་དེ་སྐད་འདོམས་པར་བྱེད། བདག་ནི་དེ་ཐལ་མོ་སྦྱོར། དེ་ཚིག་མི་འདྲ་བ་དེ་སྔས་མ་ནས་འགྱུར་མི་འདྲ་བ་དེ་ཡོད་བསྡད་པ་ཅིག་རེད། དཔེར་ན་རྒྱལ་ཚབ་རྗེ་གི་དར་ཊིཀ་གི་ནང་ལ་དེ་གཉིས་ཆ་དྲངས་ཡོད་རེད། བདག་ནི་དེ་ལྟར་ཐལ་མོ་སྦྱོར་གསུང་ཡག་གི་ཚིག་དེ་དྲངས་ཡོད་རེད། བདག་ནི་དེ་སྐད་འདོམས་པར་བྱེད་ཟེར་ཡ་ཚིག་དེ་མ་དག་པ་མ་རེད་ཟེར་ནས་དར་ཊིཀ་ནང་ལ་དྲངས་ཡོད་རེད། ད་འདི་ཡིས་དྲན་པ་དང་ཤེས་བཞིན་ཟེར་ཡ་དེ་སེམས་བྱུང་བྱེ་བྲག་པ་ཅིག་ངོས་བཟུང་ནས། ད་སྤྱིར་བཏང་སེམས་སྲུང་དགོས་རེད་གསུངས་པའི་སྐབས་ལ་ཡ། སེམས་ག་འདྲས་སྲུང་དགོས་ཀྱི་ཡོད་པ་དེ་ཧ་གོ་དགོས་རེད་བ། སེམས་ག་འདྲས་སྲུང་དགོས་པ་དེ་གོ་ཡ་ལ་ཡ། སེམས་སྲུང་བའི་ཐབས་ཤེས་ཡོད་ན་མེད་ན་དེ་ག་རེ་རེད་བྱས་ན། དྲན་པ་དང་ཤེས་བཞིན་གཉིས་པོ་དེ་རེད། དྲན་པ་ཞེས་པ་དེ་ང་ཚོའི་སེམས་བྱུང་གི་ནང་ནས་ཡུལ་ངེས་ཀྱི་གྲངས་རེད། ཡུལ་ངེས་ཀྱི་གྲངས་ཀྱི་དེ་ནས་སེམས་བྱུང་ཅིག་རེད། དེ་ཡིས་འདས་པའི་དངོས་པོ་ལ་ཡང་མ་བརྗེད་པ་བྱས་ནས་དྲན་པར་བཟུང་བ་ཅིག་གང་སྔོན་དུ་སོང་ཟིན་པའི་དངོས་པོ་ཅིག་ལ་ཡང་ཡང་བསྐྱར་བསམ་བློའི་ནང་ལ་དེ་ཡི་རྗེས་སུ་དྲན་པ་དེ་ཡོད་བསྡད་པ་ཅིག་ལ་ཡང་དྲན་པ་ཟེར་ལབ་དགོས་རེད། ད་ཤེས་བཞིན་ཟེར་ཡ་དེ་སེམས་བྱུང་51གི་ནང་ལ་དམིགས་བསལ་ཁོ་རང་གི་མིང་འདི་ལྟ་ཡོད་མ་རེད་དེ། དེ་ཤེས་རབ་ཀྱི་ཆ་ཤས་ཤིག་རེད། དེ་འདྲ་ཡིན་ཙང་ཡུལ་ངེས་ཀྱི་ནང་གི་ཤེས་རབ་ཀྱི་ཆ་ཤས་ཤིག་རེད། བྱས་ཙང་དེ་གཉིས་པོ་དེ་ག་དུས་ཡིན་ནའི་མ་ཉམས་པ་བྱས་ནས་རྒྱུད་ལ་བསྟེན་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། དྲན་པ་ཤེས་བཞིན་ཟེར་ཡ་དེ་ཞི་གནས་སྒོམ་པའི་སྐབས་ལ་ཡང་དྲན་པ་ཤེས་བཞིན་གྱི་སྣང་ཚུལ་དེ་མང་པོ་ཡོང་གི་ཡོད་རེད། བྱས་ཙང་དྲན་པ་དང་ཤེས་བཞིན་ཟེར་ཡ་གི་ཤེས་པ་དེ་ངོ་ཤེས་པ་བྱས་ནས་ནམ་རྒྱུན་སྒོམ་པའི་སྐབས་ལ་ཡིན་ནའི་རེད། རྒྱུན་དུ་ ཡིད་ཀྱི་གནས་སྐབས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། སྐབས་འདིའི་དྲན་པ་ཞེས་པ་དེ། གནས་ཚུལ་རྙིང་པ་ཅིག་གང་ཡང་རུང་བ་ཅིག་དྲན་པ་དེ་ལ་ཟེར་བ་མ་རེད། བསམ་བློའི་ནང་ལ་བློ་ཡི་འགྱུར་བ། རྣམ་རྟོག་གི་འགྱུར་བ་ག་འདྲ་ཅིག་རིམ་པས་རིམ་པས་རིམ་པས་འཁོར་འདུག་ཟེར་ནས་སྐད་ཅིག་སྐད་ཅིག་ལ་ཡར་འགྱུར་ནས་འགྲོ་གི་རེད་བ། དེ་འགྲོ་དུས་སྐབས་ལ། ད་ལྟ་འདི་ཕྱིན་སོང་བསམ་ནས། དྲན་པའི་བཟུང་ལེན་དེ་ཁག་པོ་བྱེད་ཀྱི་ཡོད་རེད། བྱས་ཙང་བློ་ཡི་འགྱུར་བ་ག་འདྲ་ཕྱིན་པ་ཡིན་ནའི་དེ་འདྲ་གི་བློ་ཡི་འགྱུར་བ་དེ་དྲན་པས་བཟུང་ནས་འདི་འདྲ་ཅིག་ཕྱིན་སོང་འདི་འདྲ་ཕྱིན་སོང་འདི་འདྲ་ཕྱིན་སོང་དྲན་པས་བཟུང་ཐུབ་ཡ་ཅིག་ད་དྲན་པས་བཟུང་བའི་རྗེས་ལ་ཡ་ཤེས་བཞིན་གྱིས་རབ་ཏུ་རྣམ་པར་འབྱེད་ནས་ད་ལྟ་ཕྱིན་པའི་བློ་ཡི་འགྱུར་བ་དེ་ཉོན་མོངས་ཅན་ཅིག་རེད་པས། ཉོན་མོངས་ཅན་མ་ཡིན་པ་ཅིག་རེད་པས། ཚུལ་བཞིན་དུ་ཡིད་ལ་བྱེད་པ་ཅིག་རེད་པས། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཅིག་རེད་པས། རུང་བ་ཅིག་རེད་པས། མི་རུང་བ་ཅིག་རེད་པས། དེ་དབྱེ་བ་ཕྱེ་ཡ་དེ་ཤེས་བཞིན་གྱིས་བྱེད་ཀྱི་ཡོད་རེད། བྱས་ཙང་བློ་ཡི་འགྱུར་བ་ག་འདྲ་ཅིག་རྣམ་རྟོག་ད་ཆོས་ཉིད་བཞིན་དུ་ང་རང་ཚོ་བསམ་བློ་ནང་ལ་ཡོང་བསྡད་ཀྱི་ཡོད་རེད། དེ་ཡོང་བསྡད་པའི་སྐབས་ལ་ཡ། རེ་རེ་བཞིན་དུ་དེ་ཡོང་བ་འདི་བྱས་ཏེ། ད་གང་ལྟར་སྐབས་འདིའི་རྣམ་རྟོག་ཞེས་པ་དེ་གང་ག་ལོ། རྟོག་པ་དང་རྟོག་མེད་གཉིས་ཀྱི་ནང་ནས་རྟོག་པའི་ནང་ནས་འདོན་འགྲོ་གི་རེད། རྟོག་མེད་ཀྱི་ཤེས་པ་ལ་ཡ་དེ་འདྲའི་ག་རེ་ཟེར་བ་རེད། ཡུལ་གྱི་སྤུ་རིས་འབྱེད་ཡ་གང་ཡོད་མ་རེད་པ། དེ་ཡིན་ཙང་དེ་རྟོག་པའི་འགྱུ་བ་བློ་ལ་གང་ཡོང་བ་དེ་ཁ་ཐུག་ཁ་ཐུག་ལ་དྲན་པས་བཟུང་ཐུབ་པ་ཞིག་དང་། དྲན་པས་བཟུང་བ་ནང་བཞིན་གྱི་ཤེས་བཞིན་གྱིས་དེ་ལ་ཡ་ལེགས་ཉེས་ཀྱི་རྣམ་དབྱེ་དཔྱོད་ཐུབ་པ་ཞིག་བྱེད་དགོས་ཀྱི་རེད། ད་དྲན་པ་དང་ཤེས་བཞིན་གཉིས་པོ་དེ་སྲོག་ལ་བབ་ན་ཡང་མ་འདོར་བར་བསྲུང་དགོས་ཀྱི་རེད་གསུངས་པ་དང་། ཐམས་ཅད་དུ་འབད་པས་བསྲུང་དགོས་ཀྱི་རེད། ད་ཁྱད་པར་གང་ཡང་མི་འདུག་རྒྱལ་སྲས་ཆེན་པོ་ཞི་བ་ལྷས་དེ་ངས་ཚང་མ་ལོག་ལ་ཐལ་མོ་སྦྱར་ནས་ཞུ་གི་ཡོད། ཚིག་དེ་འདྲ་ཅིག་ཡོད་རེད། ཡང་ན་བདག་ནི་འདི་སྐད་འདོམས་པར་བྱེད་ཟེར་མཁན་འདུག་ཟེར་ནས་བསླབ་བྱ་རྒྱག་གི་ཡོད། ད་དེ་ཁྱད་པར་གང་ཡང་མི་འདུག་དོན་དག་ཚིག་རྐང་གཅིག་གི་ཆ་ཤས་རེད། འོ་འདུག་ཟེར་ནས་ད་དྲན་པ་དང་ཤེས་བཞིན་ངོས་ཟིན་པའི་ཐོག་ནས་དྲན་པ་དང་ཤེས་བཞིན་གྱི་ལམ་ནས་རང་གི་སེམས་བརྟག་དཔྱད་བྱེད་ཡ་དེ། ཨ་ནི་བསྲུང་ཡ་དེ་གལ་ཆེན་པོ་རེད་ཟེར་བ། ད་བསྲུང་ཟེར་ཡ་དེ་ཤེས་བཞིན་གྱིས་རྟོག་པ་མ་རུང་བ་ཅིག་མཐོང་བ་ཡིན་ན་ལམ་སང་དེ་བཀག་ཡག་གི་ཐབས་ཤེས་བྱེད་ཡ་དེ་ཤེས་བཞིན་གྱི་བྱ་བ་རེད། རྟོག་པ་ཚུལ་དང་མཐུན་པ་ཅིག་མཐོང་བ་ཡིན་ན་དེ་ཡར་རྒྱས་བཏང་ཡ་དང་དེ་མ་ཉམས་པ་ཅིག་རྒྱུན་འཛིན་བྱེད་ཡ་དེ་ཤེས་བཞིན་གྱི་བྱ་བ་རེད། དྲན་པས་ངོས་ཟིན་པར་བྱེད། ཤེས་བཞིན་གྱིས་ལེགས་ཉེས་འབྱེད་ནས་བཀག་ཡ་དང་སྤེལ་ཡ་གི་ཐབས་ཤེས་བྱེད་ཡ། ད་དེ་ལ་བརྟེན་ནས་དེ་ནས་སེམས་དེ་བསྲུང་དགོས་པ་རེད་གསུངས་པ་རེད། དེ་ལྟ་བུའི་དྲན་པ་དང་ཤེས་བཞིན་གྱིས་རང་གི་རྒྱུད་ལ་རྟོག་དཔྱོད་བྱེད་ཡ་དེ་དུས་རྒྱུན་དུ་དགེ་བའི་བྱ་བ་སྒྲུབ་ཐུབ་ཡ་དང་། མི་དགེ་བའི་བྱ་བ་སྤང་ཐུབ་ཡ་གི་བསླབ་བྱའམ་ཉམས་ལེན་ལ་ཡ་ཁྱད་པར་ཆེན་པོ་ཞིག་རེད། བཀའ་གདམས་པའི་དགེ་བཤེས་འབན་གུང་རྒྱལ་གྱིས་ག་དུས་ཡིན་ནའི་སེམས་ཀྱི་ཁ་དབུགས་ན་གཉིས་པོའི་མདུང་ཐུང་བཟུང་ནས་བསྡད་ཡ་མ་གཏོགས་ང་ལས་ཀ་གཞན་པ་མེད་ཟེར་ནས་ཞལ་ཤོག་དང་སྦྲགས་འདུག་གསུང་གི་ཡོད་རེད། སེམས་ལ་བརྟག་དཔྱད་བྱས་ནས་བསྡད་ཡ་དེ་མ་གཏོགས་པས་ང་ནི་ལས་ཀ་གཞན་པ་གང་ཡང་མེད། ཁོ་སྒྲིམ་ན་ང་ཡང་སྒྲིམ། ཁོ་གློད་ན་ང་ཡང་གློད། བྱས་ཙང་ཁོ་རང་བྱ་བྲལ་བྱས་ནས་བྲག་ཕུག་ནང་ལ་བཞུགས་བསྡད་པའི་སྐབས་ལ་ཡ། སྐ་རགས་དཀར་པོ་གཅིག་དང་སོ་བ་ནག་པོ་གཅིག་བཞག་ནས། ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པའམ་རྣམ་རྟོག་མི་རུང་བ་རེ་རེ་སྐྱེས་པའི་སྐབས་ལ་ཡ། སོ་ལ་ནག་པོ་དེ་གིས་རི་མོ་རེ་རེ་འཐེན་གྱི་ཡོད་རེད། དེ་ནས་ཚུལ་དང་མཐུན་པའི་དགེ་བའི་བློ་ཅིག་སྐྱེ་བའི་སྐབས་ལ་ཡ། ས་དཀར་པོ་དེ་གིས་རི་མོ་གཅིག་འཐེན་བྱས། དེ་ནས་དགོང་དག་ཟིང་ག་ལ་ག་ལ་དེ་གྲངས་ཀ་བརྒྱབ་ནས། དཀར་པོའི་རི་མོ་མང་བྱུང་འདུག་ན། ཨ་ནི་ཁོ་རང་གི་ཕྲག་པ་ལ་ཡ་ཕྱག་གིས་བྱུག་བྱུག་བྱས་ནས་ད་འགྲིག་ཤག་ཟེར། དེ་ནས་སང་ཉིན་ཡང་ད་ག་ནང་བཞིན་ཡར་བཏང་ཟེར། ད་ནག་པོ་དེ་མང་བྱུང་འདུག་ན། ཨ་ནི་བཀའ་བཀྱོན་གནང་ནས་ད་ཁྱེད་རང་དཔེ་སྡུག་ཅག་དེ་རེད་པས་ཟེར། ད་དེ་ཡར་བཏང་དགོས་རེད་ཟེར། འོ་འདུག་བྱས་ནས་གནང་གི་ཡོད་རེད། གང་ལྟར་སེམས་དེ་ག་དུས་ཡིན་ན་ཡང་རང་གི་སེམས་དེ་རང་གིས་ངོས་མ་ཟིན་པ་བྱས་ནས་འགྲོ་ཡག་གི་གནས་སྟངས་དེ། ད་སེམས་འདུལ་བའི་རིམ་པའི་ནང་ལ་བ་ བར་ཆད་ཆེ་ཤོས་རབ་ཅིག་རེད། ད་དེ་ཆོས་བྱེད་མཁན་མིན་པ་ཅིག་ཡིན་པ་ཡིན་ན་ཡང་། སྤྱིར་བཏང་འཇིག་རྟེན་གྱི་བྱ་གཞག་ནང་ལོགས་ལ་རང་གི་བསམ་བློ་ལ་རྟོག་དཔྱོད་བྱེད་ཡག་དེ་བཟང་སྤྱོད་ཀྱི་གཞི་རྟེན་རབ་ཅིག་རེད། རྒྱལ་བ་སྐུ་ཕྲེང་14་པས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་ཁྲིད་བྱེད་སྟངས་ཀྱི་གདམས་ངག་གསར་པ་ཅིག་ད་དེ་རིང་སང་ཉིན་གྲགས་ཆེན་པོ་བྱས་ཡོད་རེད། དེ་ནང་ལོགས་ལ་དོན་དག་ད་ག་རང་རེད། སེམས་ཀྱི་རྣམ་རྟོག་དེ་ངོས་ཟིན་པ་བྱས་ནས། ད་ཚིག་གི་བརྗོད་སྟངས་ཕྲན་བུ་འདྲ་དང་མི་འདྲ་རབ་ཅིག་དེང་རབས་ཀྱི་ད་སྤྱིར་བཏང་སེམས་ཀྱི་འགྱུར་བའི་ཚབ་ལ་ཡ་སེམས་བྱུང་ཁྱད་པར་བ་ཁ་ཤས་ཀྱིས་ངོས་བཟུང་ནས་ཨི་མོ་ཤུན་ཟེར་ཡ་དེ། ནུབ་ཕྱོགས་པའི་སྐད་ལ་ཨི་མོ་ཤུན་ཟེར་ཡ་དེ། དེ་ག་འདྲས་སེ་ཡོང་གི་འདུག་དེ་ལ་བརྟག་དཔྱད་བྱས་ནས་ངོས་འཛིན་བྱས། ངོས་འཛིན་བྱས་པའི་རྗེས་ལ། ད་རྣམ་པར་དཔྱད་པའི་ཤེས་རབ་ཀྱི་ཐོག་ནས་དེ་འདྲ་བའི་རྣམ་རྟོག་གི་འགྱུར་བ་དེ་ཡང་དག་པ་ཅིག་རེད་འདུག་གས། རྒྱུ་མཚན་དང་ལྡན་པ་ཅིག་རེད་འདུག་གས། རྒྱུ་མཚན་མེད་པ་ཅིག་རེད་འདུག་གས་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་རྒྱུ་མཚན་མེད་པ་ཅིག་དང་ཡང་དག་པ་ཅིག་མིན་པ་ཡིན་ན་དེ་འགོག་ཡག་གི་ཐབས་ཤེས་བྱས། ཡང་དག་པ་ཅིག་ཡིན་པ་ཡིན་ན་དེ་སྲུང་སྐྱོབ་བྱེད་ཡག་དང་ཡར་རྒྱས་གཏོང་ཡག་གི་ཐབས་ཤེས་བྱས། འདུག་སེ་བྱས་ཏེ། ཆོས་མི་བྱེད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན་ཡང་། རང་གི་སྤྱོད་ལམ་ཡག་རུ་བཏང་ཡག་དང་། རང་གི་མི་ཡི་གཅིག་ག་རེ་ཟེར་ད་གནས་བབ་ཡག་རུ་བཏང་ཡག་དེ་ཡང་སེམས་ལ་རྒྱ་ཡན་དུ་མ་བཏང་བ་བྱས་ནས། སེམས་གང་བྱུང་མང་བྱུང་ལ་མ་བཏང་བ་བྱས་ནས། འོ་དེ་བྱེད་ཡག་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། ད་ལྟ་ང་ཚོས་འགྲོ་བཞིན་པའི་གཙོ་བོའི་དོན་བཞི་པ་སེམས་ཅན་རྣམས་བསླབ་པ་ལ་བསླབ་དགོས་པར་བསྟན་པ་དང་། དེ་ནས་གཙོ་བོའི་དོན་ལྔ་པ་བག་ཡོད་བསྟན་པ་བྱས་ནས་འདུག་སེ་མར་ཚོད་དཔག་རབ་བྱས་ནས་འདུག་བཟོས་ཡོད་རེད། ད་བག་ཡོད་བསྟན་པ་ཟེར་ཡ་དེ་རྩ་བའི་སྤྱོད་འཇུག་རྩ་བའི་ནང་ལ་ཡང་ལེའུ་བཞི་པ་དེ་ལ་བག་ཡོད་བསྟན་པ་དང་། ལེའུ་ལྔ་པ་དེ་ལ་ཤེས་བཞིན་བསྲུང་བར་བྱ་བ་བྱས་ནས་ཚིག་ཏུ་གསུངས་པ་རེད། སྤྱིར་བཏང་བག་ཡོད་ཞེས་པའི་ཚིག་དེ་ཁྱབ་ཆེན་པོ་ཞིག་རེད། བོད་སྐད་ཀྱི་ནང་ལ་བག་ཡོད་ཞེས་པ་དེ་ཚིག་འགྲེལ་རྒྱབ་སྟངས་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་རེད། སངས་རྒྱས་ཀྱི་གསུང་གི་ནང་ལོགས་ལ་ཆེད་དུ་བརྗོད་པའི་ཚོམས་ལ་སོགས་པ་ཚོའི་ནང་ལ་བག་ཡོད་ཀྱི་སྡེ་ཚན་འམ་ལེའུ་ཟུར་དུ་ཡོད་བསྡད་པ་བྱས། ད་ཁོ་རགས་པ་ཙམ་བྱས་པ་ཡིན་ན་བག་ཡོད་ཟེར་དུས་སྐབས་ལ་གྲུང་པོ་བྱས་ནས། གནས་ཚུལ་ག་འདྲ་ཞིག་བྱུང་པ་ཡིན་ན་ཡང་དོ་སྣང་མེད་པ་བྱས་ནས་མ་བཞག་པ་བྱས་ནས། དོགས་ཟོན་དང་གཅིག་གི་རེ་འདུན་ག་རེ་བྱིན་པ་ཡིན་ནའི་ག་དུས་ཡིན་ནའི་ཡོད་ཡོད་པ་ཅིག་ལ་ཡ་བག་ཡོད་པ་ཟེར་ནས་དེ་ལབ་ཀྱི་ཡོད་རེད། ད་ང་རང་ཚོ་ནམ་རྒྱུན་རྒྱུན་དུ་མི་ཚེའི་འགྲོ་སྟངས་ལ་ཞིབ་འཇུག་བྱས་པ་ཡིན་ན། ཆོས་པ་ཅིག་ཡིན་ནའི་གྲྭ་པ་ཅིག་ཡིན་ནའི་རང་གི་མི་ཚེའི་འགྲོ་སྟངས་ལ་ཞིབ་འཇུག་བྱས་པ་ཡིན་ན། ང་ཚོ་དུས་ཚོད་མང་ཆེ་བ་ཅིག་གི་སེམས་ལ་ཡ་སོ་མ་བརྒྱབ་པ་བྱས་ནས། སེམས་ལ་མ་གཏད་པ་བྱས་ནས། སེམས་ཀྱི་ནང་ལ་ག་རེ་འགྲོ་གི་ཡོད་མེད་མ་བལྟས་པ་བྱས་ནས། གནས་ཚུལ་མང་པོ་ཞེ་པོ་ཅིག་གི་འཆར་ཅན་རྒྱུན་ལྡན་བྱེད་ཡག་གི་བྱ་བ་རེད་པ། ཆུ་འཐུང་ཡག་ཁ་ལག་ཟ་ཡག་ཁྲུས་རྒྱག་ཡག་དུག་ལོག་གོན་ཡག་དེ་ཚོ་ད་རྒྱུན་ལྡན་གྱི་བྱ་བ་ཅིག་ཡིན་ཙང་། དེ་ཁོ་རང་བཞིན་གྱིས་བྱས་འགྲོ་ཡག་ཅིག་མ་གཏོགས། དེ་ལ་ཡང་དམིགས་བསལ་གྱི་བསམ་བློའི་ཀུན་སློང་རབ་གས་མེད་ནས་འགྲིག་བསྡད་མཁན་ཅིག་རེད་པ། ད་དེ་ནང་བཞིན་ཁ་འདོན་འདོན་ཡག་དང་ཕྱག་འཚལ་ཡག་དང་མཆོད་པ་ཕུལ་ཡག་དེ་ཚོ་ཡང་དེ་དང་གཅིག་པ་རེ་ཆགས་འགྲོ་བ་རེད། ཨོ་ད་ངས་དེ་དེ་རིང་ཐུན་དྲུག་འདོན་བྱུང་མ་སོང་། བདག་བསྐྱེད་འདོན་བྱུང་མ་སོང་། ད་འདོན་དགོས་ཡོད་བསམ། དེའི་སྐབས་ལ་ཡ། ཀུན་སློང་ལ་བརྟག་དཔྱད་བྱེད་ཡག་དང་ཀུན་སློང་བཅོས་ཡག་གི་རིམ་པ་དེ་ཚོ་མོ་ལམ་སང་དཔེ་ཆ་ལེན་ནས་ད་བློར་འགྲོ་གི་ཡོད་ན་ལམ་སང་འདོན་བཞག་པ་མ་གཏོགས། དེ་གང་གི་ཆེད་དུ་ཡིན་པ་དང་ག་འདྲས་བྱས་ནས་དམིགས་པ་གཏད་དགོས་ཡོད་པ་དེ་ཚོ་དོ་སྣང་མ་བྱས་པ་བྱས། ཡོན་ཆབ་ཕུལ་ཡག་རེད་དང་སྤོས་སྦར་ཡག་རེད་བྱས་ནས། འཆར་ཅན། ད་ཉེར་ང་རང་ཚོའི་དུག་ལོག་འཁྲུ་ཡག་དེའི་བཟོ་འདྲ་བྱས་ནས་རྒྱུན་ལྡན་གྱི་བྱེད་དགོས་པའི་བཟོ་འདྲ་ཅིག་བསམ་བློ་བཏང་ནས་ནི། བསམ་བློ་ནང་ལ་རྣམ་གྲངས་མི་འདྲ་བ་མང་པོ་འཁོར་འཁོར་གི་ལས་ལམ་སང་ཡོན་ཆབ་ཕུལ་སྤོས་སྦར་མཆོད་མེ་སྤར་དུ་བྱེད་དུས་སྐབས་ལ་དད་པ་དང་། མཆོད་པའི་དགོས་པ་དང་། མཆོད་པ་ཕུལ་བའི་དམིགས་ཡུལ་ལ་སོགས་པ་དེ་འདྲའི་གང་ལ་ཡང་བསམ་བློ་མ་བཏང་བྱས་ འགྲོ་བསྡད་ཡ་ཅིག་ཡོད་རེད་པ། དེ་ལ་ཡ་བག་མེད་པ་ཟེར་ལབ་དགོས་རེད། བག་མེད་པ་ཟེར་ཡ་དེ། སྨྱོས་པའི་བཟོ་འདྲ་པོ། བཟི་བསྡད་པའི་བཟོ་འདྲ་པོ། པྲ་མ་དེ་ཟེར་དུས་བཟི་བསྡད་པའི་བཟོ་འདྲ་པོ། ད་ཚོར་བ་འདྲ་པོ་གང་ཡང་མེད་པ་བྱས། ག་དྲན་འདི་དྲན་མེད་པ་བྱས་འགྲོ་བ་དེ་ལ་བག་མེད་པ་ཟེར་ལབ་དགོས་རེད། བྱས་ཙང་དེ་འདྲ་བའི་བག་མེད་པའི་དབང་དུ་མ་བཏང་བར། ག་དུས་ཡིན་ན་ཡང་། ལུས་ངག་གི་རྣམ་རིག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ལུས་ངག་གི་རྣམ་རིག་དེ་ཡིད་ཀྱི་རྟོག་པས་མ་ཟིན་པ་ཅིག་ཧ་ལམ་ཡོད་མ་རེད། ཡིན་ན་ཡང་ལུས་ངག་གི་རྣམ་རིག་ཟིན་མཁན་གྱི་ཡིད་ཀྱི་རྟོག་པ་དེ་ལྟ་མཁན་གྱི་ཤེས་པ་དེ་དྲན་པ་དེ་ཤེས་བཞིན་དེ་མེད་པ་རེད། དེ་ཡིན་ཙང་དེའི་དབང་གིས་གནས་ཚུལ་མང་པོ་ཞེ་པོ་ཅིག་དཔེར་ན་བསམ་བློ་གཏོང་རྒྱུ་ཁྱད་པར་ཆུང་ཆུང་གཅིག་གིས་བྱ་བའི་གྲུབ་འབྲས་ལ་ཡ་བསམ་རྒྱུ་ལས་འདས་པའི་ཁྱད་པར་འགྱུར་ཡ་ཅིག་བཟོ་གི་རེད་པ། དཔེར་ན་མཆོད་མེ་གཅིག་ཕུལ་བ་དང་སྤོས་རྐང་གཅིག་ཕུལ་བའི་དབང་དུ་བཏང་པ་ཡིན་ནའི་བསམ་བློ་ཁྱོན་ནས་མ་བཏང་པ་བྱས་ཕུལ་བཞག་པ་ཡིན་ན་དགེ་བ་གང་ཡང་ཡོང་གི་མ་རེད། ད་ཁོ་སྡིག་པ་ནི་ཡོང་མདོག་ཁ་པོ་མ་རེད་མ་གཏོགས་ལུང་མ་བསྟན་གྱི་བྱ་བ་ཞིག་ཆགས་འགྲོ་གི་རེད་པ། ད་ག་ཅིག་གིས་ཆུ་ལེན་པ་དང་མེ་བཏང་པ་དང་སྤོས་ཕུལ་བ་དང་མཆོད་མེ་ཕུལ་བ་གང་ག་ལ་གཅིག་པ་གཅིག་རྐྱང་རེ་ཆགས་འགྲོ་གི་རེད། ད་དེ་བསམ་བློ་ནང་ལ་ཡ། ད་ངའི་མི་ཚེ་ནང་ལ་ན་ཚ་མེད་པ་དང་། བྱ་བ་ལམ་འགྲོ་རྒྱུག་པ་ཅིག་ཡོང་བ་ཤོག་བསམ་དེ་འདྲའི་ཅིག་དོན་དག་ལ་ཡ་སྤོས་ཅིག་ཕུལ་བ་ཡིན་ན། མཆོད་མེ་ཅིག་ཕུལ་བ་ཡིན་ན། ད་དེ་དགེ་བ་ཅིག་ནི་ཡོང་མདོག་ཁ་པོ་རེད་མ་གཏོགས་གང་ཅི་ཆོས་ཀྱི་གྲངས་སུ་མ་འགྲོ་བ་རེད། སྐྱེས་བུ་གསུམ་པོ་གང་གི་ད་ཆོས་རེད་པས་ཟེར་ན། ཆོས་སུ་སོང་ཚད་འདི་སྣང་ཞེན་ལོག་ཡིན་བྱས་པ་ཡིན་ཙང་ཆོས་ལ་མ་འགྲོ་བ་རེད། ད་དེ་མཆོད་མེ་དེ་ངའི་སྐྱེ་བ་ཕྱི་མ་ངན་སོང་དུ་མི་ལྟུང་བའི་ཆེད་དུ་ཡིན་བསམ་པ་ཡིན་ན། སྐྱེས་བུ་ཆུང་ངུའི་ཆོས་ཅིག་ལ་ཆགས་ཡོད་པ་རེད། མཆོད་མེ་གཅིག་ཕུལ་བའི་ཕན་ཡོན་ཅིག་ཐོབ་མདོག་ཁ་པོ་རེད། དེ་ཕྱི་མའི་མངོན་མཐོའི་རྒྱུ་ལ་ཡང་འགྲོ་མདོག་ཁ་པོ་རེད། ད་དེ་ཐར་པའི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་ནས་ཕུལ་བ་ཡིན་ན། ཐར་པའི་རྒྱུར་འགྲོ་གི་རེད། ཐར་པ་ཆ་མཐུན་གྱི་དགེ་བ་ཅིག་ཆགས་འགྲོ་གི་རེད། ད་འདི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཕུལ་བ་ཡིན་བསམ་དྲན་པ་ཡིན་ན། སེམས་ཅན་གྲངས་ལས་འདས་པ་ཡིན་ཙང་། ཕུལ་ཡག་མཆོད་མེ་གཅིག་ཕུལ་གྱི་ཡོད་རེད་དེ། མཆོད་མེ་གྲངས་ལས་འདས་པ་སེམས་ཅན་ཐམས་ཅད་ཀྱི་གྲངས་དང་མཉམ་པའི་མཆོད་མེ་ཕུལ་བའི་བསོད་ནམས་ཅིག་ཐོབ་ཀྱི་ཡོད་རེད་པ། བྱས་ཙང་ཐར་པ་ཆ་མཐུན་གྱི་དགེ་རྩའི་འགྲོ་མཁན་གྱི་མཆོད་མེ་ཕུལ་བའི་བསོད་ནམས་དེ་དང་སེམས་ཅན་ཐམས་ཅད་ལ་དམིགས་པའི་མཆོད་མེ་ཕུལ་བའི་བསོད་ནམས་གཉིས་པོ་དེ་ཕུལ་ཡག་མཆོད་མེ་གཅིག་ཡིན་ན་ཡང་། གྲངས་ལས་འདས་པའི་མཆོད་མེ་ཕུལ་བའི་བསོད་ནམས་ཤིག་ང་ཚོ་དགོས་ཀྱི་ཡོད་རེད། ཆོས་ལ་མ་འགྲོ་བའི་མཆོད་མེ་ཕུལ་ཡག་ཅིག་དགོས་ཀྱི་ཡོད་རེད། ད་དེ་ཁྱད་པར་ག་འདྲས་རྒྱུག་པ་རེད་ཟེར་ན། དཀའ་ལས་ཆེན་པོ་ཅིག་གི་ཁྱད་པར་རྒྱུག་ཡོད་མ་རེད། ལས་སླ་པོ་ཅིག་གི་ཐོག་ནས་བསམ་བློ་མ་བཏང་ཅིག་གི་ད་ག་ཅིག་གི་རང་གི་སེམས་ལ་བརྟག་དཔྱད་མ་བྱས་པ་ཞིག་ཀུན་སློང་མ་བཅོས་པའི་དབང་གིས་ཁྱད་པར་རྒྱུག་འགྲོ་བ་རེད་བ། ད་དེ་འདྲ་བའི་དྲན་པ་དང་ཤེས་བཞིན་འདི་གལ་ཆེན་པོ་ཡིན་ན། ད་དྲན་པ་དང་ཤེས་བཞིན་ག་འདྲས་བྱས་ནས་སྦྱང་དགོས་ཀྱི་རེད། དྲན་པ་དང་ཤེས་བཞིན་མ་ཉམས་པ་ཡོང་ཡག་གི་མཐུན་རྐྱེན་ག་རེ་ག་རེ་དགོས་རེད། ད་དེའི་ཆེད་དུ་ལེའུ་ལྔ་པའི་ཤོ་ལོ་ཀ་30་པ་དེ་དྲངས་པ་རེད། བླ་མ་དང་ནི་འགྲོགས་པ་དང་། མཁན་པོས་རྗེས་སུ་བསྟན་པ་ལ། བགྱིས་པས་སྐལ་ལྡན་གུས་བྱེད་པ། དྲན་པར་ཤིན་ཏུ་ལྕི་བར་འགྱུར། དྲན་པ་བདེ་བླག་ཉིད་དུ་སྐྱེ། ད་ཚིག་གཅིག་པ་གཅིག་པ་རེད་ཅི་རེད། བརྩེ་དང་ལྡན་པའི་བླ་མ་དང་རྒྱུན་དུ་འགྲོགས་པ་ཡིན་ན། དེ་ནི་བླ་མའི་བྱིན་རླབས་དང་། བླ་མའི་མདུན་ལ་ཞེད་སྣང་འཚེར་སྣང་ལ་སོགས་པ་དེ་འདྲས་ཀྱི་དབང་གིས་དྲན་པ་དེ་ཤེས་བཞིན་མ་ཉམས་པ་བསྡད་ཐུབ་ཀྱི་རེད། ད་རབ་ཏུ་བྱུང་བ་ཡིན་ན། མཁན་པོས་རྗེས་སུ་བསྟན་པ་ལ་བསྟན་པ་དང་ཟེར་ནས། ད་རབ་ཏུ་བྱུང་བ་འདི་ཚོ་སོ་ཐར་གྱི་སྲོལ་ནང་བཞིན་བྱས་པ་ཡིན་ན། གནས་བརྟན་གྱི་གནས་ཚད་མ་ཐོབ་ཀྱི་བར་དུ། རབ་ཏུ་བྱུང་ནས་ལོ་10འི་བར་དུ་གདུང་རྒྱུན་བར་མ་ཆད་པ་ལ་ཡ་ལོ་10འི་བར་དུ། གནས་ཀྱི་བླ་མ་ཟེར་ཡ་དེ་བསྟེན་དགོས་པ་རེད་བ། ད་ང་རང་ཚོའི་བོད་ལ་ཡ་ཤག་དགེ་རྒན་དང་། ཁ་བཏགས་སའི་དགེ་རྒན་ཟེར་ཡ་རབ་དེ་འདྲས་ཡིན་རྒྱུ་ད་གནས་ཀྱི་བླ་མ་ཡིན་པའི་ཚུལ་རེད། དེ་གནས་ཀྱི་བླ་མའི་བྱ་བ་དང་། གནས་ཀྱི་བླ་མ་ལ་གནས་པ་དེའི་བྱ་བ་བྱས་ཚུལ་གང་འདུལ་བ་ནང་བཞིན་བྱེད་ཡག་གི་ལབ་སྲོལ་ཉམས་པ་རེད་མ་གཏོགས་གཞན་བྱ་བ་ཐམས་ཅད་བླ་མ་ལ་མ་ཞུས་པ་མི་བྱེད་པ་བྱས། གནས་ཀྱི་བླ་མ་ལ་མ་ཞུས་པ་མི་བྱེད་པ་རེད། ཆོས་ལྡན་དང་ཆོས་ལྡན་མ་ཡིན་པའི་བྱ་བ་ག་འདྲ་ཕྱིན་པ་ཡིན་ནའི། ད་ ད་མཁན་པོའི་རྗེས་སུ་བསྟན་པ་ལ་འཇིགས་པས་ཟེར་ནས་བྱས་ནས་ལ་བརྒྱབ་པ་ཡིན་ནའི་ཚིག་འགྲེལ་ཐེབས་འགྲོ་གི་འདུག་མཁན་པོའི་རྗེས་སུ་བསྟན་པ་ལ་ཞེད་སྣང་བྱས་ནས། དེ་ནི་སྐལ་བ་ལྡན་པའི་གུས་བྱེད་པ། འཇིགས་པའི་སྐལ་ལྡན་གུས་བྱེད་པ་ཁོ་ལོགས་ཀ་བྱས་ནས་འགྲིག་གི་འདུག་དྲན་པ་ཤིན་ཏུ་ལྕི་བར་འགྱུར། དྲན་པ་བདེ་བླག་ཉིད་དུ་སྐྱེ། གནས་ཀྱི་བླ་མ་བསྟེན་པའི་ལམ་སྲོལ་ཡོད་མཁན་ཡིན་ན། གནས་བརྟན་སྡེ་པའི་ག་རེ་ཟེར་དགོས་རེད། སྡེ་པ་ཁ་ཤས་ཀྱི་ནང་ལོགས་ལ་ད་ལྟ་ཡང་གནས་ཀྱི་བླ་མ་བསྟེན་པའི་སྲོལ་དེ་ཡོད་ས་རེད། ཁོང་དེ་ཚོའི་ནང་ཡིན་ན་བླ་མ་དང་ནི་འགྲོགས་པ་དང་ཟེར་ཡ་དེ་འགྲིག་པ་བྱེད། དེ་ནས་མཁན་པོའམ་སློབ་དཔོན་འམ་གནས་ཀྱི་བླ་མ་ལ་སོགས་པའི་རྗེས་སུ་བསྟན་པ་ལ་བརྟེན་ནས། རྗེས་སུ་བསྟན་པ་དང་། དེ་ནས་ཉེས་པ་ལ་སོགས་པ་དང་སྡིག་པའི་འཇིགས་པ། དེ་ནས་ཡང་དག་པའི་ཆོས་ལ་ཡང་གུས་པ་བྱེད་པ། དེ་ཚོ་ལ་བརྟེན་ནས་ཨ་ནི་དྲན་པ་དང་ཤེས་བཞིན་དེ་མ་ཉམས་པ་བྱས་ནས་བདེ་བླག་ཏུ་སྐྱེ་གི་རེད། ལྷག་པར་དུ་དྲན་པ་དེ་བདེ་བླག་ཏུ་སྐྱེ་གི་རེད། འོ་འདུག་གསུངས་ཡོད་ས་རེད། འོ་ད་འདུག་སེ་བྱས། དེ་ནས་དེའི་འོག་གི་ཚིགས་བཅད་དེ་ཡང་དྲན་པ་མི་ཉམས་པ་བསྲུང་བའི་ཆེད་དུ། དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་དང་རྒྱུན་དུ་མཉམ་དུ་བཤེས་དགོས་ཡོད་པའི་བསླབ་བྱ་དེ་རེད། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏོང་ངོ་། ད་འདི་དགེ་བའི་བཤེས་གཉེན་འདི་ག་འདྲ་ཅིག་ལ་བསྟེན་དགོས་ཀྱི་ཡོད་རེད་ཅེ་ན། ཐེག་པ་ཆེན་པོའི་དོན་ལ་མཁས་པ། ཐེག་པ་ཆེན་པོའི་དོན་ལ་མཁས་པ་ཟེར་ཡ་དེ་ནང་ལ། བྱང་ཆུབ་སེམས་དཔའི་སྡོམ་པའི་མི་མཐུན་པའི་ཕྱོགས། སྡོམ་པ་གསར་དུ་བཅིངས་པའི་ཚུལ། ཉམས་ན་སླར་བཅོས་པའི་ཚུལ། མ་ཉམས་པ་བསྲུང་བའི་ཚུལ་ལ་སོགས་པ་དེ་ཚོ་ལ་མཁས་པ། ཐེག་ཆེན་དོན་ལ་མཁས་པ་གཅིག་དེ་རེད། ཐེག་ཆེན་དོན་མཁས་པ་གཞན་པ་དེ་བྱང་ཆུབ་སེམས་ལ་བློ་སྦྱོང་བའི་རིམ་པའི་ལམ་ལ་མཁས་པ། ད་ག་ནང་བཞིན་དོན་ལ་མཁས་པ་ཟེར་སྐབས་ལ་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་སྤྱོད་པ་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་ལ་སོགས་པ་དེ་ཚོ་ལ་བསླབ་པ་ལ་མཁས་པ། གང་ལྟར་ཐེག་པ་ཆེན་པོའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཐམས་ཅད་ལ་མཁས་པའི་དགེ་བའི་བཤེས་གཉེན། དེ་ཡང་བྱང་ཆུབ་སེམས་དཔའི་བརྟུལ་ཞུགས་ལ་གནས་པ། བྱང་ཆུབ་སེམས་དཔའི་བརྟུལ་ཞུགས་ལ་གནས་པ་ཟེར་དུས་སྐབས་ལ་བརྟུལ་ཞུགས་ཞེས་པ་དེ། ལེགས་སྦྱར་གྱི་སྐད་ཀྱི་ནང་ད་ང་ཚོ་བོད་སྐད་ལ་ཡང་བརྟུལ་ཞུགས་ཟེར་ལབ་པ་རེད་མ་གཏོགས། གང་ལྟར་དེ་ཡང་སྡོམ་པའམ་དམ་བཅའི་ཚུལ་རབ་ཅིག་ལ་དོན་དག་ད་ཚིག་དེ་འདྲ་རབ་ཅིག་རེད། བྱང་ཆུབ་སེམས་དཔའི་བརྟུལ་ཞུགས་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡང་བྱང་ཆུབ་སེམས་དཔའི་བརྟུལ་ཞུགས་རེད། ད་ག་ནང་བཞིན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་དེ་ཡང་བྱང་ཆུབ་སེམས་དཔའི་བརྟུལ་ཞུགས་རེད། བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ་དང་། སྡོམ་པ་དང་ལྡན་པ་ཙམ་དུ་མ་ཟད་སྡོམ་པ་ཚུལ་བཞིན་དུ་བསྲུང་བ་དང་། བྱང་ཆུབ་སེམས་དཔའི་སྤྱོད་པ་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་ལ་བསླབ་པ། དེ་འདྲ་བའི་དགེ་བའི་བཤེས་གཉེན་དེ་ཨ་ནི་ག་དུས་ཡིན་ནའི་སྲོག་གི་ཕྱིར་ཡང་མི་གཏོང་བ་བྱས་ནས་དགེ་བའི་བཤེས་གཉེན་དེ་བསྟེན་དགོས་ཀྱི་རེད། འོ་དེ་བསྟེན་པ་ཡིན་ན་ཨ་ནི་དྲན་པ་དང་ཤེས་བཞིན་མ་ཉམས་པ་རྒྱུན་དུ་བསྡད་ཀྱི་རེད་ཟེར་བ་གསུང་གི་རེད། འོ་ད་དེ་ཡན་ཆད་ཀྱི་ཤོ་ལོ་ཀ་བཞི། དེ་གཙོ་བོའི་དོན་ལྔ་པ། བག་ཡོད་བསྟེན་པའམ་དྲན་པ་དང་ཤེས་བཞིན་བསྟེན་པ་ཟེར་དེའི་སྐོར་དེ་འགྲེལ་བ་བྱེད། ད་དེ་ནས་མར་སྤྱོད་འཇུག་གི་རྩ་བའི་ས་བཅད་དང་མཐུན་པ་བྱས་ནས་ད་གཙོ་བོའི་དོན་དྲུག་པ་དེ་བཟོད་པ་བསྟེན་པ་དེ་ཡིན། བཟོད་པ་དེ་ད་དོན་གནད་འགག་ཆེ་བ་གཅིག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འགལ་ཟླ་གཙོ་ཆེ་ཤོས་དེ་ཁོང་ཁྲོ་དང་མི་བཟོད་པ་དེ་རེད། ཉོན་མོངས་གཞན་པ་ལས་ཀྱང་ཁོང་ཁྲོ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་གནོད་པ་ཆེ་ཤོས། བྱང་ཆུབ་སེམས་དཔའི་ལམ་ལ་ཡང་གནོད་པ་ཆེ་ཤོས་བྱེད་ཡ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ད་གཙོ་བོའི་དོན་དྲུག་པ་དེ་བཟོད་པ་བསྟེན་པ་ཟེར། ད་བཟོད་པ་བསྟེན་པ་དེ་ནི་ཡང་ཤོ་ལོ་ཀ་གཉིས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཡང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ད་ཁོང་ཁྲོའི་ཉེས་དམིགས་དང་བཟོད་པའི་ཕན་ཡོན་དེ་ཤོ་ལོ་ཀ་གཉིས་ཀྱིས་བསྟན་ནས་བཟོད་པ་སྒོམ་དགོས་པའི་རྒྱུ་མཚན་དེ་གསུངས་པ་རེད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། བསྐལ་པ་སྟོང་། བསྐལ་པ་ཟེར་ཡ་དེ་ད་དུས་ཚོད་རིང་པོ་ཅིག་རེད་པ། སྤྱིར་བཏང་བསྐལ་པ་ལ་ཡ་ལོ་འདི་ག་ཙམ་ཡོད་རེད་ཟེར་ནས་ལབ་ཡ་ཁག་པོ་རེད། ལོ་གྲངས་མེད་པ་ཅིག་འགྲོ་ཡ་རེད། ད་བསྐལ་པ་དང་བར་གྱི་བསྐལ་པ། སྤྱིར་བཏང་བསྐལ་པ་ཟེར་ཡ་དེ་སྣོད་ཀྱི་འཇིག་རྟེན་གཅིག་ཆགས་ནས་མ་འཇིག་གི་བར་དེ་ལ་ཡ་ བསྐལ་པ་གཅིག་བརྩི་མཁན་ཅིག་ད་རགས་པ་ཙམ་བྱས་ན་དེ་རེད། ཡང་དེ་ལ་ཡང་ཟུར་དུ་བརྩི་བའི་སྐབས་ལ་ཡང་འཇིག་པའི་བསྐལ་པ། ཆགས་པའི་བསྐལ་པ། གནས་པའི་བསྐལ་པ་ཟེར་ནས་བར་བསྐལ་དུ་སུ་ལོགས་ཀ་ལོགས་ཀ་བརྩི་བ། ད་མཛོད་གཟིགས་མྱོང་མཁན་ཡིན་ན་བསྐལ་པའི་དོན་དག་དེ་ཤེས་ཀྱི་རེད། ད་འདི་བསྐལ་པ་ཟེར་ཡ་དེ་ང་ཚོ་རགས་པ་ཙམ་གྱིས་བཤད་པ་ཡིན་ན། སྣོད་ཀྱི་འཇིག་རྟེན་གཅིག་གི་ཐོག་མ་འོག་གཞི་རླུང་གི་དཀྱིལ་འཁོར་ནས་ཆགས་པ་ནས་བཟུང་སྟེ། ཨ་ནི་སྣོད་འཇིག་རྟེན་ཆ་ཚང་གྲུབ། སྣོད་འཇིག་རྟེན་འདི་གནས། ཨ་ནི་རྗེས་མ་མི་འཇིག་ཆུ་འཇིག་ག་རེ་ཡིན་ནའི་དེ་བྱས་ནས་འཇིག་པའི་བར་དེ་ལ་དུས་ཚོད་དེ་ལ་ཡ་བསྐལ་པ་གཅིག་ཟེར་ལབ་བཞག་པ་ཡིན་ན། ད་སྤྱིར་བཏང་མངོན་པ་ནང་ལ་བསྐལ་པ་གི་ཚད་བཟུང་སྟངས་འདྲ་མི་འདྲ་སྣ་ཚོགས་ཡོད་རེད་དེ། རགས་པ་ཙམ་བཤད་པ་ཡིན་ན། བསྐལ་པ་ཆགས་པ་རེད། བསྐལ་པ་འཇིག་པ་རེད་ཟེར་ལབ་དུས་སྐབས་ལ་བསྐལ་པ་ཞེས་པའི་ཐ་སྙད་དེ་སྣོད་ཀྱི་འཇིག་རྟེན་གཅིག་གི་ཆགས་པའི་དུས་ཡུན་དེ་ལ་གོ་གི་ཡོད་རེད། ད་དེ་ཞེ་པོ་ཅིག་རིང་པོ་རེད་བ། ད་ལོའི་གྲངས་ཀ་བརྩི་ཡ་གང་ཡོད་མ་རེད། དེ་འདྲ་བའི་བསྐལ་པ་སྟོང་དུ་བསགས་པའི་དགེ་བ། སྦྱིན་པ་བྱིན་པའི་དགེ་བ་དང་། སངས་རྒྱས་ལ་སོགས་པ་ལ་མཆོད་པ་འབུལ་བའི་དགེ་བ། ད་ཚོགས་འཁོར་ནང་ལ་དགེ་བ་གང་ག་འདུས་འགྲོ་རེད། སྦྱིན་དང་བདེ་གཤེགས་མཆོད་ལ་སོགས། དེ་བྱས་དེ་ཞིང་དམ་པ་ལ་བརྟེན་པ་ཡིན་ཙང་དགེ་བའི་ནང་ནས་མཆོག་ཏུ་གྱུར་པ་ཅིག་རེད་བ། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ལེགས་པར་སྤྱད་པའི་དགེ་བའི་དངོས་པོ་གང་ཡིན་པ་དེ་དག་ཐམས་ཅད། ཁོང་ཁྲོའི་ཡུལ་གང་ཡང་རུང་བ་ཅིག་ལ་ཡ་ཁོང་ཁྲོ་ཐེངས་གཅིག་ཟ་བ་དེ་འབྱུང་འགྲོ་གི་རེད། ད་ཁོང་ཁྲོ་དེ་ག་རེ་བྱེད་དགོས་པ་རེད་ཟེར་ན། ཁོང་ཁྲོའི་བྱེད་ལས་གཙོ་བོ་ར་བ་དེ་སྔར་བསགས་པའི་དགེ་བ་སྦྱོང་འགྲོ་ཡ་དེ་རེད། སྔར་བསགས་པའི་དགེ་བ་དེ་བྱས་ཏེ། བྱང་ཆུབ་མཆོག་ཏུ་བསྔོ་བ་མ་བྱས་པ་ཡིན་ན་ཁོང་ཁྲོ་གིས་གཏན་ནས་མེད་པ། རྩ་འཇོམས་བྱས་ནས་མེད་པ་བཟོས་བཞག་ཡོད་རེད། བྱང་ཆུབ་ཀྱི་མཆོག་ཏུ་བྱང་ཆུབ་ཆེད་དུ་བསྔོས་པ་ཡིན་ན་ཡང་། སྟོང་པ་ཉིད་ཀྱིས་འཁོར་གསུམ་དམིགས་པའི་རྒྱས་མ་བཏབ་པ་ཡིན་ན། ད་དུང་མི་ཟད་པ་རེད་དེ་བཅོམ་པ་ཡིན་ཟེར་བ་རེད། བྱང་ཆུབ་མཆོག་ཏུ་བསྔོས་པའི་དགེ་བ་དེ་ད་རྫོགས་རྒྱུ་ཡོད་མ་རེད། ཡིན་ནའི་ཁོང་ཁྲོ་མི་བཅོམ་པ་མ་རེད། ཁོང་ཁྲོ་མི་བཅོམ་པ་དེ་ག་དུས་སླེབས་ཀྱི་རེད་ཟེར་ན་འཁོར་གསུམ་དམིགས་པའི་རྒྱས་བཏབ་པ་ཅི་ནས་ཞིག་སླེབས་ཀྱི་རེད། དེ་འདྲ་ཡིན་ཙང་བསྐལ་པ་སྟོང་ཕྲག་གཅིག་གི་བར་དུ་བསགས་བཞག་པའི་སྦྱིན་པ་བྱིན་པའི་དགེ་བ་དང་། བདེ་བར་གཤེགས་པ་ལ་མཆོད་པ་ཕུལ་བའི་དགེ་བ་ལ་སོགས་པ། དགེ་བའི་དངོས་པོ་ག་འདྲས་ཅིག་ཡིན་པ་དེ་དག་ཐམས་ཅད་ཁོང་ཁྲོ་གཅིག་གིས་སྦྱོང་འགྲོ་གི་རེད། ད་ཁོང་ཁྲོ་དེ་དེ་ག་ཚོད་ཀྱི་ཉེས་དམིགས་ཆེན་པོ་ཡོད་རེད་གསུངས་པ་རེད། དེ་ནས་དེའི་གཞུག་ལ་སྡོམ་བརྒྱབ་ནས་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཞེ་སྡང་ལྟ་བུའི་སྡིག་པ་མེད། ཞེ་སྡང་ཁོ་རང་ད་ཉོན་མོངས་པའི་རང་བཞིན་ཅིག་རེད། དེའི་དབང་གིས་བྱུང་བའི་ལས་དེ་སྡིག་པ་དེ་རེད། ད་ཞེ་སྡང་ལྟ་བུའི་སྡིག་པ་ཆེན་པོ་ཅིག་ཉོན་མོངས་གཞན་པ་གི་ནང་ནས་ཡོང་ཡ་ཡོད་མ་རེད་གསུངས། ཞེ་སྡང་ལྟ་བུའི་སྡིག་པ་མེད། སྡིག་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་ཞེ་སྡང་དང་ཁོང་ཁྲོ་དེ་ལབ་དགོས་པ་རེད། དེ་ག་རེ་རེད་ཟེར་ན། དགེ་རྩ་བཅོམ་པའི་བྱ་བ་དེ་བྱེད་ཀྱི་ཡོད་རེད། ཞེ་སྡང་ཁོ་རང་གི་སྡིག་པའི་ངོ་བོ་དང་དེ་ལ་བརྟེན་པའི་དེའི་འབྲས་བུ་སྡུག་བསྔལ་མྱོང་ཚུལ་དེ་བྱས་ཏེ་སྡིག་པ་གཞན་པ་དང་ཉོན་མོངས་གཞན་པ་ལས་རླབས་ཆེ་བ་དང་མང་བ་ཅིག་གང་མེད་པ་ཡིན་ན་ཡང་། སྔར་བསགས་ཟིན་པའི་དགེ་བའི་རྩ་བ་བཅོམ་པ་ཡིན་ཙང་། ཞེ་སྡང་རྒྱུད་ལྡན་གྱི་གང་ཟག་དེ་ལ་གནོད་པ་ཆེ་ཆུང་གི་དབང་དུ་བྱས་ཏེ་དབང་གིས་བལྟས་པ་ཡིན་ན་ད་ཞེ་སྡང་ལྟ་བུའི་སྡིག་པ་མེད་པ་དེ་དངོས་ཡོད་གནས་སྟངས་རང་རེད། འདོད་ཆགས་དང་གཏི་མུག་ལ་སོགས་པ་དེ་ཚོས་རང་རང་གི་ཚུལ་བཞིན་མ་ཡིན་པའི་བྱ་བ་དེ་བྱེད་ཀྱི་ཡོད་རེད་མ་གཏོགས། དེ་ལ་བརྟེན་ནས་སྔར་བསགས་ཟིན་པའི་དགེ་བའི་དངོས་པོ་ལ་ཡང་གནོད་པ་གང་བྱེད་ཀྱི་ཡོད་མ་རེད་པ། འོ་དེ་འདྲ་ཡིན་ཙང་དགེ་བའི་དངོས་པོ་བཅོམ་པར་བྱེད་པ་དེ་ཞེ་སྡང་རྐྱང་པ་ཡིན་དུས་སྐབས་ལ་ཡང་ཨ་ནི་དེ་ཡི་སྡིག་པ་ཆེ་ཤོས་དེ་རེད་གསུངས་པ་རེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དཀའ་ཐུབ་ཞེས་པ་དེ་སྒྲུབ་པ་ཉམས་ལེན། དཀའ་ལས་བརྒྱབ་ནས་སྒྲུབ་པ་ཉམས་ལེན་བྱས་པ་དེ་ལ་ཡང་དཀའ་ཐུབ། སྤྱིར་བཏང་དཀའ་ཐུབ་ཞེས་པ་དེ་གནའ་སྔ་མོའི་ཚིག་ཅིག་རེད། སངས་རྒྱས་ཀྱི་མཛད་པ་12ཀྱི་ནང་ལོགས་ལ་ཡང་དཀའ་བ་སྤྱད་པ། དཀའ་ཐུབ་སྤྱད་པ། དེ་ཚིག་དེ་ང་ཚོས་བེད་སྤྱོད་གཏང་དགོས་པ་རེད་པ། དེ་བཞིན་བྱས་ཙང་བཟོད་པ་དང་འདྲ་བའི་དཀའ་སྤྱད་ཀྱི་ཆོས་ཀྱི་ཉམས་ལེན་དང་བཟོད་པ་མཚུངས་པ་ཅིག་ཡོད་མ་རེད། གང་ཡིན་ཟེར་ན་ བཟོད་པ་ཁོ་རང་གིས་བསགས་པའི་དགེ་བ་དེ་བཤད་མི་དགོས་པའི་ཐོག་ལ། བཟོད་པ་དེ་ཡིས་ཁོང་ཁྲོ་སྐྱེ་རུ་མ་བཅུག་པ་བྱས་ནས་ཁོང་ཁྲོ་བཀག་པ་ཡིན་ཙང་། ཨ་ནི་དགེ་བ་མང་པོ་ཅིག་ཆུད་ཟོས་ལ་མ་ཕྱིན་པ་བྱས་ནས་བསྡད་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་བཟོད་པ་ལྟ་བུའི་དཀའ་ཐུབ་མེད། རྒྱུ་མཚན་དེའི་ཕྱིར་ན། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། དེ་ནི་བཟོད་པ་ལ་ནན་ཏན་དུ་ཐབས་ཤེས་སྣ་ཚོགས་སྒོ་ནས་སྒོམ་དགོས་ཀྱི་རེད། ད་དེ་སྤྱིར་བཏང་ནང་པའི་གཞུང་གི་ནང་ལ་བཟོད་པའི་སྐོར་ལ་མང་པོ་ཡོད་རེད་དེ། དེ་བཟོད་པའི་སྐོར་ལ་ཡག་ཤོས་གཅིག་གི་སྤྱོད་འཇུག་གི་བཟོད་པའི་ལེའུ་དེ་རེད། སྤྱོད་འཇུག་བཟོད་པའི་ལེའུ་ནང་ལོགས་ལ་ཁོང་ཁྲོ་སྐྱེ་དགོས་པའི་རྒྱུ་མཚན་དང་། དེ་ཚོ་ལ་ཡང་དགག་པ་བརྒྱབ་པའི་རིགས་པའི་རྣམ་གཞག་ད་མང་པོ་ཅིག་དང་དཔེ་མང་པོ་ཅིག་དང་སྦྱར་ནས་རྒྱས་པ་གསུངས་ཡོད་རེད། བྱས་ཙང་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་གསུང་ཡ་དེ། སྤྱིར་བཏང་བཟོད་པའི་གཉེན་པོ་དེ་བྱམས་པ་རེད། བྱམས་པ་ཙམ་མ་ཡིན་པའི་ད་བཟོད་པ་སྒོམ་པའི་ཐབས་ཚུལ་གཞན་པ་རྣམ་པ་སྣ་ཚོགས་ཅིག་ཡོད་བསྡད་པ། དེ་ཅིག་གང་ག་འབད་རྩོལ་བྱས་ནས་ཤེས་པ་བྱས་ནས་རྣམ་པ་སྣ་ཚོགས་ཀྱི་ཚུལ་དུ་བཟོད་པ་དེ་སྒོམ་དགོས་ཀྱི་རེད་ཟེར་བ་དེ་གསུངས་པ་ཡིན་པ་རེད། འོ་ད་དེ་ཡན་ཆད་ཀྱི་ཤོ་ལོ་ཀ་གཉིས་པོ་དེ་གིས་གཙོ་བོའི་དོན་དྲུག་པ་བཟོད་པ་བསྟན་པ་དེ་ཟིན་པ་བྱས། ད་དེའི་རྗེས་ལ་གཙོ་བོའི་དོན་བདུན་པ་བརྩོན་འགྲུས་བསྟན་པ་དེ་རེད། འདི་ལྟར་བཟོད་པས་བརྩོན་འགྲུས་བརྩམས། འདི་ལྟར་བརྩོན་ལ་བྱང་ཆུབ་གནས། རླུང་མེད་གཡོ་བ་མེད་པ་བཞིན། བསོད་ནམས་བརྩོན་འགྲུས་མེད་མི་འབྱུང་། འདུག་སེ་བྱས་ནས་ད་བརྩོན་འགྲུས་བརྩམ་དགོས་པའི་རྒྱུ་མཚན་དང་། བཟོད་པས་བརྩོན་འགྲུས་བརྩམས། ད་བཟོད་པའི་ལེའུ་ནས་མར་དེ་འཕྲོས་ནས་ཡོང་པ་ཡིན་ཙང་བཟོད་པས་བརྩོན་འགྲུས་བརྩམས། བཟོད་པ་ལ་བརྟེན་ནས་བརྩོན་འགྲུས་བརྩམས་བྱས་ནས་གསུང་གི་ཡོད་རེད། སྤྱིར་བཏང་བཟོད་པ་ལ་དང་བརྩོན་འགྲུས་ཀྱི་འབྲེལ་བ་ཆགས་པའི་སྐབས་ཅིག་ཡོད་རེད། ཆོས་ལ་ངེས་སེམས་ཀྱི་བཟོད་པ་དང་། དེ་བྱས་ཏེ་བརྩོན་འགྲུས་དང་མཉམ་དུ་ལ་ཡ་འགྲོ་ཡག་གི་བཟོད་པ་ཅིག་རེད། དེ་འདྲ་ཡིན་ཙང་བརྩོན་འགྲུས་ལ་ཡ་བཟོད་པ། དེ་ལྟར་བཟོད་པས་བརྩོན་འགྲུས་བརྩམས། འདི་ལྟར་བརྩོན་ལ་བྱང་ཆུབ་གནས། བརྩོན་འགྲུས་ལ་བརྟེན་ནས་བྱང་ཆུབ་ཀྱི་གོ་འཕང་དེ་ཐོབ་དགོས་ཀྱི་ཡོད་རེད་མ་གཏོགས། བརྩོན་འགྲུས་མེད་པ་ལ་ཡ་བྱང་ཆུབ་ཀྱི་གོ་འཕང་ཐོབ་ཡག་གི་རེ་བ་ཡོད་མ་རེད། ད་དེ་དཔེ་ག་རེ་བཞག་པ་རེད་ཟེར་ན། རླུང་མེད་གཡོ་བ་མེད་པ་བཞིན། བསོད་ནམས་བརྩོན་འགྲུས་མེད་མི་འབྱུང་། རླུང་མེད་ན་གཡོ་བ་མེད་པ་རེད། གཡོ་བའི་བྱ་བ་དེ་སྤྱིར་བཏང་ང་ཚོ་རང་བཞིན་གྱི་འབྱུང་བའི་ནང་ལོགས་ལ་ཡ་གཡོ་བའི་བྱ་བ་དེ་རླུང་གི་བྱེད་ལས་རེད་བ། རླུང་གི་བྱེད་ལས་མེད་པ་ཡིན་ན་གནས་ཚུལ་མང་པོ་ཞེ་པོ་ཅིག་འགག་འགྲོ་གི་རེད། བྱས་ཙང་རླུང་མེད་གཡོ་བ་མེད་པ་བཞིན། རླུང་མེད་ན་གཡོ་བ་མེད་པ་རེད། གཡོ་བ་མེད་པ་ཡིན་ན་མེ་ལ་ཡང་འབར་ཡག་ཡོད་མ་རེད། ཆུ་ལ་ཡང་འབབ་ཡག་ཡོད་མ་རེད། ཨ་ནི་ས་ལ་ཡང་འགུལ་སྐྱོད་བྱེད་ཡག་ལ་སོགས་མེད་པ་ཆགས་འགྲོ་གི་རེད་བ། དེ་ནང་བཞིན་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཐབས་ཤེས་དེ་བརྩོན་འགྲུས་དེ་མེད་པ་ཡིན་ན་མི་འབྱུང་བ་རེད། ད་བརྩོན་འགྲུས་ཞེས་པ་དེ་བྱ་བ་གང་དང་གང་ཡིན་ནའི་ད་དེ་མ་གཞི་འོག་ལ་སླེབས་ཀྱི་ཡོད་རེད། དེ་ཡིན་ཙང་གང་ལྟར་བརྩོན་འགྲུས་ཀྱི་ཡོན་ཏན་དེ་ག་རེ་རེད་ཟེར་ན། བརྩོན་འགྲུས་ཀྱི་ཡོན་ཏན་དེ་རླུང་དང་མཚུངས་པ། བྱ་བ་ཐམས་ཅད་བསྐུལ་བར་བྱེད་པའི་རྒྱུ་ཅན་གྱི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བརྩོན་འགྲུས་ཡོད་མཁན་གྱི་གང་ཟག་དེ་ལ་སངས་རྒྱས་ཀྱི་གོ་འཕང་དེ་ཡང་ལས་སླ་པོ་བྱས་ནས་ཐོབ་ཀྱི་རེད། དེ་འདྲ་ཡིན་ཙང་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དེ་ཡང་བརྩོན་འགྲུས་མེད་པ་ལ་མི་འབྱུང་བ་རེད། དེ་ཡིན་ཙང་བཟོད་པ་ལ་ཉམས་ལེན་བྱས་པའི་རྗེས་ལ་ཡ་བརྩོན་འགྲུས་ཀྱི་ཉམས་ལེན་དེ་ཨ་ནི་མཉམ་དུ་ཡོང་དགོས་ཀྱི་རེད་ཟེར་བ་དེ་གསུངས་ཡོད་པ་འདྲ། ད་དེ་འདྲ་བའི་བརྩོན་འགྲུས་ཀྱི་ངོ་བོ་དེ་ག་འདྲ་ཅིག་གི་རེད་ཟེར་ན། བརྩོན་གང་དགེ་ལ་སྤྲོ་བའོ། སྤྲོ་བ་སྟེ་ད་བྱེད་པ་མི་འདུག་དེ་ཡི་མི་མཐུན་ཕྱོགས་སྤང་བྱ། དེ་ཡི་མི་མཐུན་ཕྱོགས་བཤད་བྱ། ད་དེ་འདིར་བསྡུས་པའི་སྐབས་ལ་ཡ་དེ་ཡི་མི་མཐུན་ཕྱོགས་སྤང་བྱ་ཐོག་བཤད་བྱ་བྱེད་པར་བྱེད་པར་ཟེར་གྱི་ཡོད་མ་རེད་བསམ་འདུག་བརྩོན་གང་དགེ་ལ་སྤྲོ་བའོ། བརྩོན་འགྲུས་ཟེར་ཡག་གི་ངོ་བོ་དེ་ག་རེ་རེད་ཟེར་ན། དགེ་བའི་བྱ་བ་ལ་ཡིད་སྤྲོ་བ། ཡིད་སྤྲོ་བ་ཟེར་དུས་སྐབས་ལ་འཇུག་པར་འདོད་པ། འཇུག་པར་འདོད་པའི་བློ་དེ་ཡོད་པ་དང་བྱ་བ་དེ་ལ་བརྟེན་ནས་རང་ཉིད་ལ་ཡང་སྤྲོ་བ་འབྱུང་བ། དེ་ཡི་དབང་གིས་རང་ཉིད་བྱ་བ་དེ་ལ་འཇུག་པར་སྤྲོ་བ་འདུག་བྱས་ནས། དགེ་བ་ལ་སྤྲོ་བ་མ་གཏོགས་མི་དགེ་བ་ལ་སྤྲོ་བ་དེ་བརྩོན་འགྲུས་ཁོངས་སུ་མི་གཏོགས་པ་རེད། བྱས་ཙང་བརྩོན་འགྲུས་ཀྱི་མཚན་ཉིད་དེ་ག་རེ་རེད་ཟེར་ན། དགེ་བའི་བྱ་བ་ལ་སྤྲོ་བ། དགེ་བའི་བྱ་བ་ལ་སྤྲོ་བ་དེ་བརྩོན་འགྲུས་ག་འདྲས་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། དགེ་བའི་བྱ་བ་ལ་རང་གི་སེམས་ནང་ལ་མོས་པ་དང་སྤྲོ་བའི་རྣམ་པ་རེ་ཅིག་ཡོད་པ་ཡིན་ན། ཇི་ཙམ་གྱི་དཀའ་ལས་བརྒྱབ་ནས་དགེ་བའི་བྱ་བ་དེ་སྒྲུབ་དགོས་བྱུང་བ་ཡིན་ན་ཡང་། དཀའ་ལས་ཁག་སྣང་མེད་པ་དང་། ད་བྱེད་ཐུབ་ས་མ་རེད་བསམ་པའི་བློ་མི་སྐྱེ་བ་དེ་ཡོང་གི་ཡོད་རེད་པ། དེ་ཡིན་ཙང་། འདི་མཚན་ཉིད་བཞག་སྟངས་འདི་ཞེ་དྲག་ཡག་པོ་རེད། བརྩོན་གང་དགེ་ལ་སྤྲོ་བའོ། མི་འདོད་བཞིན་དུ་སྡུག་རུས་བརྒྱབ་ནས་ལས་ཀ་བྱེད་ཡ་ཅིག་ཡོད་རེད་པ། བྱས་ཙང་ང་ཚོའི་ནམ་རྒྱུན་བོད་སྐད་ཀྱི་ནང་ལ་སྡུག་རུས་ཟེར་ཡ་ཞིག་དང་བརྩོན་འགྲུས་ཟེར་ཡ་ཞིག་གཉིས་ཡོད་པ་དེ། དབྱེ་བ་ཕྱེ་དགོས་རེད། སྡུག་རུས་ད་དངོས་གནས་རང་བསམ་བློའི་ནང་ལ་སྤྲོ་བ་གང་ཡང་ཡོད་མ་རེད། བྱ་བ་བྱས་པའི་རྗེས་ལ་ཡང་ཚིམ་པ་ཡང་གང་ཡང་ཡོད་མ་རེད། ཡིན་ན་ཡང་དཀའ་ལས་བརྒྱབ་ནས་མ་བྱས་རང་བྱས་ཡིན་ཙང་དཀའ་ལས་བརྒྱབ་ནས་བྱས་པ་དེ་ལ་ཡང་སྡུག་རུས་ཟེར་དགོས་རེད། སྡུག་རུས་བརྒྱབ་པ་དེ་སྡུག་སྦྱོང་གི་བཟོ་འདྲ་ཅིག་རེད། སྤྲོ་བ་ཟེར་ཡ་དེ་ཁོ་སྤྲོ་ཤུགས་ཡོད་པ་ཡིན་ཙང་དཀའ་ལས་ཀྱི་སྣང་བ་ཡོང་གི་ཡོད་མ་རེད། ཉིན་དང་མཚན་སྦྲེལ་ནས་བྱ་བ་ཅིག་བྱས་པ་ཡིན་ནའི། དཔེར་ན་མི་དགེ་བའི་བྱ་བ་ལ་སྤྲོ་ཤུགས་ཡོད་མཁན་དེ་ཚོ་རྩེད་མོ་རྩེ་མཁན་རེད་པ། དེ་ཚོ་གཉིད་མ་ཁུག་པར་བསྡད་པ་ཡིན་ནའི་དཀའ་ལས་མི་ཁག་མཁན་དེ་འདྲ་ཡོང་གི་འདུག་ཨང་། ཁ་ལག་མ་ཟོས་པ་ཡིན་ནའི་བསྡད་ཐུབ་ཡ་ཅིག་ད་མི་དགེ་བའི་བྱ་བ་ལ་སྤྲོ་སྣང་ཡོད་པའི་དབང་གིས་རེད་པ། བྱས་ཙང་བྱ་བ་གང་ཞིག་གིས་རང་གི་རྒྱུད་ལ་སྤྲོ་སྣང་སྦྱིན་པ་དང་སྤྲོ་སྣང་དེའི་དབང་གིས་བྱ་བ་ལ་ཞུགས་པ་ཡིན་ན། བྱ་བ་ལ་འཇུག་པའི་བྱ་བ་དེ་མུ་མཐུད་ནས་བསྡད་ཡ་མ་གཏོགས་མཚམས་བཞག་མི་དགོས་པ་ཅིག་ཡོང་གི་རེད་པ། དེ་ཡིན་ཙང་བརྩོན་འགྲུས་ཀྱི་ངོ་བོ་དེ་དགེ་བ་ལ་སྤྲོ་བའི་བློ་དེ་རེད་ཟེར་ནས་དེ་གསུང་གི་རེད། འོ་ད་དེ་ཆོས་མཚམས་བཞག་གི་ཡིན། མདོར་ན་གང་ཞུས་པ་དག་ཐམས་ཅད་ཆ་མཉམ་ལས་འདས་པ། ཅིས་ཀྱང་ནི་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ།